ཡ་ཐུགས་རྗེ་ཆེ་ལབ་ཡ་རེད། ད་བསྐྱར་བཤད་ཤེས་དགོས་རེད། ད་རྫོགས་མཐའ་མེད་པའི་སྟེང་ནས་ཤེས་ན་ཡག་པོ་ཡོད་རེད། ང་ཁ་སང་འཛིན་གྲྭ་བཅར་ཐུབ་མ་སོང་། དེ་ངས་སྒྲ་སྡུད་དེ་ཉན་པ། རི་ཀོར་ཌིང་དེ་ཉན་ར། ངས་ཀྱི་དེ་ད་ལྟ་བློ་ལ་ག་གི་དེ་འདུག་དེ་ངས་བློ་ཡ་ཡིན་ལ། ད་དང་པོ་དེ་ལ་འདུག་ཟེར་ན། ཁ་སང་འཛིན་གྲྭ་འདི་སྤྱི་བཏང་གི་ད་བྱང་ཆུབ་སེམས་དཔའི་གི་སྤྱོད་ལམ་དང་ཀུན་སྤྱོད་སྒང་འགྲོ་གི་རེད། ད་ག་འདྲས་ཟ་དགོས་རེད། ག་འདྲས་ཉལ་དགོས་རེད། འདི་འདྲ་འགྲོ་གི་རེད་ཤག་ནི་འགོ་བཙུགས་སྟངས་འདི་ད་རྒྱ་ཆེན་པོ་ལ་མོས་པ་དང་དམན་པ་ལ་སྦྱར་བར་མི་བྱ་བ་ཟེར། ད་ང་ཚོ་སྤྱི་བཏང་ནས། འོ་ན་ག་ནས་འགོ་བཙུགས་རེད་ཁ་སང་། འདི་ཤོག་གྲངས་100 ང་ཁ་སང་ཁྲིད་ལ། ཤོག་གྲངས་92་རེད་ཤག་རེད། ལ། གྲངས་192། ཨ་ནེ་ལོ་སོ། དགོངས་འགལ་མེད་པ་ཞུ། འདི་ད་སྤྱི་བཏང་ནས་ང་ཚོ་གི་སློབ་སྦྱོང་བྱེད་མཁན་ཅིག་ན་རེད། སྤྱི་བཏང་ད་མི་ག་འདྲ་ཞིག་ཡིན་ནའི་ང་ཚོ་གི་ཡག་གཞན་ལ་ཡར་འགྲོ་ཡས་རྩིས་རྒྱག་གི་རེད་བ། ཡར་རྒྱས་འགྲོ་ཡས་དང་ཉམས་རྒུད་མ་འགྲོ་བ། ཉམས་རྒུད་ལས་ར་ཉམས་རྒུད་མ་འགྲོ་བ་བྱས། དམའ་ས་ལ་མ་འགྲོ་བ་བྱས་ཡར་ལྟ་གི་རེད་བ། ད་ག་ནང་བཞིན་གྱི་ད་རྒྱ་ཆེན་ཆོས་ལབ་དུས། རྒྱ་ཆེན་པོའི་ཆོས་ལབ་དུས་ད་ཐེག་པ་ཆེན་པོའི་གི་ཆོས་ལ་གོ་གི་འདུག་ད་བྱང་ཆུབ་སེམས་དཔའི་བྱང་ཆུབ་སེམས་ད་ཉམས་ལེན་བྱེད་མཁན་དང་སྙིང་རྗེ་ཆེན་པོ་ཉམས་ལེན་བྱེད་མཁན། ད་ག་ནང་བཞིན་གྱི་ནི་སྟོང་པ་ཉིད་དང་བདག་མེད་པ་ཉམས་ལེན་བྱེད་མཁན་ཁོང་ཚོ་ལ་གོ་གི་འདུག་ད་ཁོང་ཚོ་འདྲ་བོ་ཅིག་གིས་ད་གང་ཟག་དེ་འདྲའི་འདྲ་བོ་ཅིག་ལ་རེད་བ། ད་ཁོང་ཚོ་ཐེག་པ་ཆེན་པོའི་གི་རིགས་ཅན་རེད་བ། ད་རིགས་ཡོད་མཁན་རེད་བ། ཁོང་ཚོ་ལ་ཨ་ནི་མ་ད་ཁོང་ཚོ་བརྩིས་ན་མ་རེད་བ། ད་ཉན་ཐོས་དང་ཨ་ནི་ལམ་དམན་པ་ལ་ནི་ཁྲིད་པ་འགྲོ་བཞིན་ན་འདི་ཨ་ནི་བྱས་ཡོད་མ་རེད་རེད་བ། ཁོ་རང་ཚོ་གི་རྒྱ་ཆེན་པོའི་གི་ཆོས་འདི་ད་ག་རང་ལ་དམིགས་སུ་བཀར་ནས་ཉམས་ལེན་བྱས་དང་མ་ལྟ་ཡོད་མ་རེད་ལབ་ནི་རེད་བ། ཨེ་འདྲ་གསུང་གི་འདུག་ད་དཔེར་ན་ཆ་བཞག་ན་བྱང་ཆུབ་སེམས་དཔའ་འགྲོ་བཞིན་ན་ཁོ་རང་ཚོ་གི་ད་ཁས་ལེན་ཞུ་ཡོད་རེད་བ། སྡོམ་པ་འགྲོ་བཞིན་ལེན་ཡོད་རེད་བ། འདི་གི་ཨ་ནི་སྡིག་པ་ཆུང་ཆུང་ད་འདི་འདྲ་ལྟུང་བ་འདྲ་ཅིག་བྱུང་བ་ཡིན་ན་དེ་ཚོ་ལ་བཤགས་པ་བྱས་ཡོད་རེད། མདོ་སྡེ་དང་ཨ་ནི་ག་རེ་སྔགས་འདྲ་འདི་ཀློག་ན་འགྲིག་གི་རེད་ལབ་ནི་རེད་བ། འདུག་ཨ་ནི་ག་རེ་འདྲིད་པ་ལབ་ཡོད་ད། འདྲིད་པ་ལབ་དུས་ད་ཨིན་ཇི་ལ་ཞུ་ན་ད་ཌི་སིབ་འགྲོ་ཡིན་ས་རེད། ད་བསླུ་མགོ་སྐོར་བཏང་བ་འགྲོ་ར། མགོ་སྐོར་བཏང་ཡ་ཡོད་མ། བསླུ་བ་ལབ་ཡོད་ད། མགོ་སྐོར་བཏང་ཡ་ཡོད་མ་རེད། བྱས་ཙང་ཁོ་རང་ཚོ་ད་ལམ་གང་ཡིན་པ་དེ་ད་ག་རང་ལ་འདུག་དམིགས་ནས་འགྲོ་དགོས་ཀྱི་རེད། མར་བབས་ཡ་ཡོད་མ་རེད། ཡར་འགྲོ་ཡ་མེད་ན་ཨེ་འདྲ་འགྲོ་ཞིག་གོ་གི་འདུག་ར། ཨ་ནི་གཉིས་པ་འདི་ད་འདི་རེད་ཤག་སྤྱོད་ལམ་རང་རེད་ཤག་ར། ད་ང་ཚོ་སོ་ཤིང་ར། སོ་བཀྲུ་དུས་ད་རྒྱ་གར་ཚོ་སོ་འདི་སོ་ཤིང་འདི་གི་བཀྲུ་དུས་ད་མཆིལ་མ་མར་གཡུག་གི་ར། མཆིལ་མ་ད་གཡུག་གི་རེད། ད་ནང་བཞིན་གྱི་ཨ་ནི་མཆིལ་མ་མར་གཡུག་དུས་ཨ་ནི་ད་ང་ཚོ་གི་ཐལ་བ་གི་ད་བཀབ་ཀྱི་ར། མར་བཀབ་ཀྱི་ར། གཞན་པ་ཡང་འདི་གི་འབུ་དང་ནད་འབུ་ཚོ་འདི་འཁོར་སྲིད་པ་ར། མི་ཚོ་ནད་པ་བཟོ་སྲིད་པ་ར། འདི་གི་ཨ་ནི་ཁོར་ཡུག་བཙོག་པ་མ་ཆགས་ཡ་དང་མི་གཞན་པ་ན་ཚ་མ་སྐོམ་མ་བྱུང་ཡའི་དོན་དག་ལ། ན་ཚ་མ་ཁྱབ་པའི་དོན་དག་ལ་དེ་ཚོ་ད་བཀབ་ཀྱི་རེད་བ། ད་ག་ནང་བཞིན་གྱི་ཨ་ནི་ད་བཤང་གཅི་ལ་སོགས་པ་ད་སྣབས་ཐུག་དེ་ཚོ་ཡོད་ར། དེ་འདྲས་ད་ཡང་མི་ཚང་མ་ཐུན་མོང་གི་བེད་སྤྱོད་བཏང་ཡ་ར། ཐུན་མོང་གི་ཨ་ནི་ལོངས་སུ་སྤྱོད་ཡས་ཀྱི་ཆུ་དང་ཐལ་བ། ཐང་ག་དེ་ཚོ་ལ་ནི་འདི་བྱས་ཡོད་མ་རེད། ག་ལ་བར་ད་བཙོག་པོ་བཟོ་ཡ་ཡོད་མ་རེད་ར། དེ་ཚོ་ནི་གཙང་མ་བཟོ་དགོས་ཀྱི་རེད། ད་ག་ནང་བཞིན་གྱི་ར། ད་ཁ་ལག་ད་ཟས་ལོངས་སུ་སྤྱོད་དུས་ལ་འདྲིས་ད་གི་ཤི་ལ་ཁ་ལག་ཟ་དུས་ར། ཁ་བཀང་ཡས་ད་ར། ཁ་གང་ཚ་བཀང་ཡས་ད། ད་ག་ནང་བཞིན་གྱི་སྒྲ་འདོན་གྱི་ར། ཅག་ཅག་ཅག་ལ་སྒྲ་འདོན། དེ་ཚོ་ནི་བྱས་ཡོད་མ་རེད་ར། ཁ་གདངས་ནས་ཟ་ཡས་དང་དེ་ཚོ་བྱས་ཡོད་མ་རེད། དམིགས་བསལ་གྱི་དེ་ཚོ་ཚུད་ཁ་ལོ་ད་ཁོ་རང་ཚོ་གི་འདུལ་བའི་སྡེ་སྣོད་ནང་ལོགས་ལ་ཡོད་ས་རེད། དེ་ཁ་ལག་ཟ་དུས་སོ་གཉིས་ཀ་དུས་གཅིག་ལ་རྒྱག་ཡ་ཡོད་མ་རེད་ལ་སོགས་པ་དང་། ཁ་ལག་གི་ཚད་དེ་ག་རེ་ད་ག་ཚོད་ཁ་ནང་ལོགས་བཅུག་ཡ་ཡོད་མེད་དེ་འདྲའི་ཁོ་ཚོ་ཚད་ཡོད་ས་རེད། ད་བྱས་ཙང་མདོར་བསྡུས་ན་ད་ཡ་རབས་བཟང་སྤྱོད་ཅིག་ཏུ་དགོས་ཀྱི་རེད་ཟེར། ཁ་བཀང་ཡས་དང་ནི་ཅག་ཅག་བྱས་ནས་ཁ་ཟ་ཡས་སྒྲ་འདོན་ཡས་ནི་ཁ་གདངས་ནས་ཟ་ཡས་འདི་བྱས་ཡོད་མ་རེད། ཨ་ནི་ད་ག་ནང་བཞིན་གྱི་རྐང་པ་བརྐྱང་ཡས་རྐང་པ་བརྐྱངས་ནས་བསྡད་ཡས་འདྲ་ཡོད་མ་རེད། སྐྱིལ་ཀྲུང་བྱས་ནས་བསྡད་དགོས་ཀྱི་རེད། ད་དེ་ཚོ་དགེ་བཤེས་ལགས་ཀྱིས་གསུངས་པ་ཡིན་ན་སྔས་མ་ད་རྒྱ་གར་གྱི་ལུགས་སྲོལ་འགྲོ་བཞིན་ཟེར་ར། ཁོང་ཚོས་རྐང་པ་བསྐུམ་ནས་བསྡད་དགོས་རེད། ཨ་ནི་ལག་པ་འདུག་སེ་མཉམ་དུ་ག་ལེར་ད་ལག་པ་འདུག་སེ་བྱེད་ཡ་བརྡབ་ཡ་བརྡབ་ཡ་ད་མ་རེད། ལག་པ་འདུག་སེ་མཉམ་དུ་ཕར་ཚུར་ཕུར་བུ་བཏང་ཡ་ཞུ་ར། ཨེ་འདྲས་མང་པོ་རྒྱུན་རིང་པོ་བྱས་ཡོད་མ་རེད་ར། ད་ག་ནང་བཞིན་གྱི་ཨ་ནི་རྟ་ཞོན་དུས་ར། ད་ག་ནང་བཞིན་གྱི་ད་མལ་སྟན་གདན་ཨེ་འདྲས། ར། ད་ག་ནང་བཞིན་གནས་འདི་ལ་ནི་གཞན་གྱི་བུད་མེད། གཞན་གྱི་བུད་མེད་ལབ་དུས་གཞན་གྱི་མི་གཞན་པ་གི་ད་སྐྱེ་དམན་ལབ་ན་ཆུང་མ་ལབ་འདི་ར། ཁོང་ཚོ་ལ་ཁོང་ཚོ་མཉམ་དུ་འདུག་སེ་མཉམ་དུ་བསྡད་ར། ལྷན་ཅིག་འདུག་སེ་མཉམ་དུ་བསྡད་དང་། ཨ་ནི་ད་འཇིག་རྟེན་པ་ར། ད་ང་ཚོ་ཚང་མ་འཇིག་རྟེན་པ་ར། བྱང་ཆུབ་སེམས་དཔའ་མེད་མཁན་ད་མི་དཀྱུས་མ་དེ་ཚོ། ང་ཚོ་གི་ད་མ་དད་པ། ང་ཚོ་གི་སྣང་བ་ལ་མ་ཤོང་བ། ང་ཚོ་གི་འདི་འགྲིག་གི་མ་རེད་བསམ་བསམ་ཅིག་འདུག་སེ་རྣམ་འགྱུར་སྟོན་པ་ཡིན་ན། ཨ་ནི་འདི་ཚོ་བྱེད་ཡ་ཡོད་མ་རེད་ར། ཨ་ནི་འདི་འདྲའི་མངོན་སུམ་དེ་འོ་མི་འདུག་ན། མངོན་སུམ་གྱི་འདི་འདྲའི་མཐོང་བ་འདི་འདྲའི་ཡོང་གི་མི་འདུག་ན། སོ་སོ་གི་ཧ་མ་གོ་བ་འདི་འདྲ་ཞིག་ན། ཨ་ནི་འདི་འདྲའི་དྲིས་དགོས་ཀྱི་རེད། དྲིས་ནས་ཨ་ནི་གལ་སྲིད་སྤྱོད་པ་འདི་ཚོ་ཁ་ལོ་དང་སྡུག་ག་ཡིན་ན་མ་བྱེད། དེ་འདྲ་ཡིན་ན་དེ་ཚོ་སྤང་བ་བྱེད་དགོས་རེད། ཨེ་འདྲ་རོ་ཞེས་བྱ། ཨ་ནི་དེའི་རྗེས་ལ་ད་ཡང་ལམ་ད་ལམ་ཁ་འདི་སྟོན་དུས་ལམ་ལ་སོགས་པ་སྟོན་པའི་སྐབས་ལ་ཨ་ནི་མཛུ་གུ་གི་བརྡ་ག་འདྲ་ག་འདྲ་བཏང་དགོས་མེད་ཨེ་འདྲ་རོ་ཞེས་བྱ། ད་སོར་མོ་ལས་ད་མཛུ་གུ་ཡིན་ཟེར། སོར་མོ་གི་ད་ང་ཚོ་བརྡ་སྟོན་གྱི་ར། ད་མི་གི་འདི་ལམ་ཁ་ག་བ་རེད། འདི་ག་བ་འགྲོ་གི་རེད། འདི་ནི་ག་བ་འགྲོ་རེད་ལབ་ན་ང་ཚོ་ལམ་ཁ་འདུག་སྟོན་གྱི་ར། མཛུ་གུ་གི་སོར་མོ་གི། ད་སོར་མོ་གི་སྟོན་དུས་ལྟར་བ། གུས་པ་དང་ལྡན་པའི་ཐོག་ནས་ར། ཨ་ནི་ལག་པ་གཡས་པའི་གི་ནི་བརྡ་སྟོན་དགོས་ཀྱི་རེད། གཡས་མ་འདི་བྱེད་པ་ཡིན་ན་ནི་འདི་ཡང་བརྙས་བཅོས་ལ་ཡིན་དང་བརྙས་བཅོས་ལ་ནི་འདི་གི་དུ་ཡང་མིན་ན་མཐོང་ཆུང་མཐོང་ཆུང་ལ་འགྲོ་གི་རེད། བྱས་ཙང་ལག་པ་གཡས་པ་གི་right hand འདི་བྱེད་དགོས་ཀྱི་རེད། ཨ་ནི་བྱེད་པའི་སྐབས་དེ་ལ། ལག་པ་དང་ཀྱང་ས་ཨ་ནི་ལག་པ་མཛུ་གུ་ཨིན་འདི་གཅིག་མ་ཡིན་པ་བྱས། ལག་པ་འདི་སོར་མོ་གང་ཚ་འདུག་སེ་ཡ་གྱེན་ལ་འདུག་སེ་སྟོན་ནས་ང་ཚོ་ཨིན་འདྲའི་རུ་བྱེད་ཡ། གུས་ཞབས་དང་ལྡན་པའི་ཐོག་ནས་འདི་འདྲས་བྱེད་དགོས་ཀྱི་རེད་ཟེར་ར། ཨ་ནི་གཞན་དག་ཁ་སང་འདི་སྒྲ་སྡུད་ནང་ལོགས་ལ། ཤས་ཆེར་དྲག་པོ་ལབ་ནི་དགེ་བཤེས་ལགས་འདི་ཕལ་ཆེར་ནོར་རེད་ས་རེད་གསུང་གི་འདུག་ར། ངས་འདི་ཅིག་ཡར་ལྟ་མར་ལྟ་འདི་བྱིན་ད་ར། དེ་ད་དགོས་པ་མེད་ན། དགོས་པ་མེད་ན། ཨེ་འདྲ་སྐད་ད་ག་ལ་ད་སྒྲ་ཆེན་པོའི་ཐོག་ནས་ར་སྐད་བཏང་ཨེ་འདྲ་བྱས་ཡོད་མ་རེད། འདི་ལས་ང་ཚོ་གི་སེ་གོལ་ལས་དང་ང་ཚོ་འདི་ལ་ག་རེ་སི་ནེབ་བྱས་ནས་ར་དུས་སྐད་ཆུང་ཆུང་ངོས་ནས་ནི་དུས་མི་ལ་བརྡ་བཏང་དགོས་ཀྱི་རེད། ཨ་ནི་དགེ་བཤེས་ལགས་ཀྱིས་འདི་ག་ས་དགོས་པ་མེད་པ་ཤས་ཆེར་དྲག་པོ་ལབ་དུས་འདི་ཡིན་ས་རེད། ད་ཞེ་པོ་ཤེས་ཀྱི་ཡོད་དོ་དོ་ལག་པ་མཁས་པོ་ཡོད་དོ་དོ་སོ་སོ་གི་ད་ཨིན་སྐད་དུ་ཞུ་ན་ད་flexibility དང་dexterity ལབ་ཀྱི་འདུག་དེ་ཚོ་ཚང་མ་ད་ཞེ་པོ་ད་གང་ཅི་འདི་དེ་ལ་གོ་བ་འདི་ད་འདི་ཡིན་ས་རེད། ད་ཁེངས་དྲེགས་ངང་ནས་བྱས་མི་འདི་ཞེ་པོ་ཤེས་ཀྱི་ཡོད་དོ་དོ་བྱས་ནས་ཀྲོག་ཀྲོག་ཅིག་སྟོན་ཤག་འདི་འདྲའི་གི་རྣམ་པ་མེད་པ་བྱས་ར། ད་གལ་སྲིད་མི་ཐག་རིང་པོ་ཡིན་ན་ང་ཚོ་ད་སྐད་རྒྱག་དགོས་ར། ལག་པ་སྐད་ལག་པ་བརྡབ་ཀྱི་ར། གཞན་པ་དགོས་པ་མེད་པ་ཡིན་ན་ཨ་ནི་སྐད་ཆུང་ཆུང་བྱས་ནས་ད་དུ་སོ་སྐད་དུ་quick snap བྱས་འགྲོ་བྱས་ནས་ཨ་ནི་སྐད་བཏང་དགོས་ར། གཞན་དུ་ཨ་ནི་གལ་སྲིད་དེ་འདྲའི་སྒྲ་ཆེན་པོ་འགྲོ་ཞུ་བ་ཡིན་ན་འདི་ཡང་ཨ་ནི་ཁ་ལོ་ཁ་ལོ་ད་མ་རབས་མ་ལོ་ར་ད་ཡ་རབས་སྤྱོད་བཟང་ལ་འགྲོ་གི་མ་རེད་ར། ཨ་ནི་མཐའ་མ་འདི་འདི་རེད་ཤག་ད་ག་འདྲས་ཉལ་དགོས་མེད། ཉལ་བའི་ཀུན་སྤྱོད་འདི་ག་འདྲས་ཡིན་མེད་ར། གཟིམ་སྟངས་འདི་ག་འདྲས་ཡིན་མེད་འདི་སྐོར་ལ་རེད་ཤག་ཨ་ནི་མགོན་པོ་ལབ་དུས་ད་འདི་ང་ཚོ་སངས་རྒྱས་ཤཱཀྱ་ཐུབ་པ་ལ་གོ་དགོས་ར། ཤཱཀྱ་ཐུབ་པ་སྐུ་མྱ་ངན་ལས་འདས་དུས་གཟིམ་སྟངས་ཅིག་ཡོད་ར། དེའི་གཟིམ་སྟངས་དེ་ཕལ་ཆེར་ཨིན་འདྲ་འགྲོ་བྱས་སམ། གཟུགས་པོ་དེ་གཡས་པ་ལ་གཡས་ཕྱོགས་ལ་ཉལ་བ་བྱས། ལག་པ་གཡས་མ་དེ་ང་ཚོ་གི་དུ་མགོ་བ་ལ་དུ་མགོ་བ་ལ་བཞག་ནས་ར་དུ་ཉལ་རེད་ཤག་ར། ཡིན་ནའི་དེ་ཚིགས་བཅད་ལ་འདོད་པའི་ཕྱོགས་སུ་ཉལ་བ་ལ་སོ་སོ་འདོད་པ་ནང་བཞིན་གྱི་ར་སོ་སོ་འདོད་པ་ད་ཕྱོགས་ག་རེ་ཡིན་ནའི་ལ་དུ་མགོ་བཏོན་ནས་ཨ་ནི་ཤེས་བཞིན་མྱུར་དུ་ལྡང་སེམས་ལ་ལབ་དུས་ད་དུ་ག་ལོར་ད་གཏི་མུག་དབང་དུ་མ་བཏང་བ་བྱས། དྲན་པ་དང་ཤེས་བཞིན་ཡོད་པའི་སྒང་ལ་ར་ད་སང་ཉིན་ལངས་དགོས་ཡོད་ད། སང་ཉིན་ལངས་ནས་ཨ་ནི་ད་སང་ཉིན་ལངས་ནས་སང་ཉིན་ཉི་མ་དེ་ད་དགེ་བའི་ལས་ཀ་སྒྲུབ་དགོས་ཀྱི་ཡོད་ད་ལབ་ནས་ར་ཉལ་དུས་ཙམ་པ་ཨ་ནི་དགེ་བའི་དམིགས་པ་ལ་དྲན་པ་དང་ནི་ཤེས་བཞིན་དེ་བསྟེན་དགོས་ཀྱི་རེད། འདུ་ཤེས་དེ་ཉར་དགོས་ཀྱི་རེད་ར། ཨ་ནི་སོ་སོ་གཉིད་ཁུག་དུས་དགེ་བ་དང་དེ་ཚོ་བསམ་བློ་བཏང་བ་ཡིན་ན་ཨ་ནི་དགེ་བ་དེ་ད་གཉིད་དེ་དགེ་བའི་དབང་ལ་འགྲོ་གི་ར། གཉིད་དེ་དགེ་བའི་དབང་ལ་འགྲོ་དུས་ནི་སོ་སོ་གི་གཟུགས་པོ་དེ་ནི་གསོ་དགོས་ཀྱི་ར། ད་སང་ཉིན་གྱི་སོ་སོའི་གཟུགས་པོ་དེ་དགེ་བའི་ལམ་ལ་འགྲོ་ཡའི་ཆེད་དུ་དགོས་ཀྱི་ར། གསོ་དགོས་ཀྱི་ར། ཐང་གསོ། བྱས་ཙང་ནི་དྲན་པ་དང་ཤེས་བཞིན་འདི་ངེས་པར་དུ་དགོས་དགོས་ཀྱི་རེད་ཟེར་ཨིན་འདྲ་འགྲོ་ཞུ་ཞིག་ཨོ་ལགས་སོ། ཐུགས་རྗེ་ཆེ། ཡག་པོ་ཤེས་སོང་ད། ད་དེ་འདྲ་ཡིན་གྱི་རེད། ཨ་ནི་རེད་ད་དེ། སྤྱོད་འཇུག་ཁོ་རང་ཁ་ཐོག་ཁ་ཐོག་རྩ་བ་ལས་དེ་འདྲའི་གི་འགྲེལ་བ་ཐེབས་པ་ཡིན་ན། ཨ་ནི་ཐ་སྙད་དང་ཨ་ནི་ཀྱི་གོ་རྟོགས་དང་དེ་ཚོ་ཡི་གེ་དེ་ཚོ་དཔེ་ཡག་པོ་ཆགས་བསྡད་ཡོད། ད་དེ་མ་ཆགས་ན། དེ་ཁ་ཐུག་ཚིག་འགྲེལ་རྒྱག་ཐུབ་མ་རེད་བ། ཨ་ནི་ད་ང་ཚོ་འདི་འདྲ་ཅིག་རེད་འདུག་དེ། ད་ལོ་ཆུང་ཆུང་ཁྱོད་རང་ཚོ་འདྲ་བོ་ཅིག་ཡིན་པ་ཡིན་ན། ཨ་ནི་ང་ཚོ་སློབ་སྦྱོང་ཅིག་བྱས། ད་སློབ་སྦྱོང་གཅིག་པུ་བྱས། དེ་ནས་སོ་སོ་ཁ་འདོན་གཅིག་པུ་སྐྱོར་ཡག་གི་བསམ་བློ་དེ་གཏོང་ཡག་མི་འདུག་དེ་གཏོང་བ་ཡིན་ན་དེ་ས་དམིགས་ཡུལ་ཆུང་འགྲོ་གི་འདུག་ག་རེ་ཟེར་ན་ད་སོ་སོ་སློབ་སྦྱོང་གི་སྟེང་ནས་ལག་ཁྱེར་མཐོན་པོ་སྐྱེ་གི་ཡོད་རེད། ད་དཔེར་ན་PhD ཟེར་ཡག་ཅིག་ཐོན་སོང་བ་ཡིན་ན། ཨ་ནི་ཡང་ན་ཅིག་ད་དགེ་རྒན་དང་དེ་འདྲའི་གི་ལམ་ཁ་དང་མི་མང་པོ་ལ་སྐད་ཆ་བཤད་སའི་གི་གོ་སྐབས་མང་པོ་རག་རེད་བ། ད་དེ་རེད་དེ་ཚོ་མི་མང་པོ་ལ་སྐད་ཆ་བཤད་སའི་གི་གོ་སྐབས་མང་པོ་རག་རེད་བ། དེ་འདྲའི་ཞིག་གོ་སྐབས་རག་ཡོང་དུས། ད་སོ་སོ་གི་ཆོས་དང་རིག་གཞུང་དེ་སོ་སོའི་མི་རིགས་ཡིན་ན་འདྲ་རེད། མི་རིགས་གཞན་དག་ཡིན་ན་རེད། ཨ་ནི་ཅིག་ཁོ་ཆོས་ཆོ་མེད་ཀྱང་ཨོ་འདྲ་སྤེལ་བསྡད་ཀྱང་ཅིག་མ་རེད་བ། ད་ཁོ་མི་ལ་ཕན་ཐོགས་ཡག་གི་ཆོས་ཀྱི་རང་ང་ཚོ་གི་ཆོས་དེ་ད་དེ་མ་འོངས་པ་ལ་ཤེས་དགོས་བསམ་པའི་གི་བསམ་བློ་ཅིག་ཡོད་པའི་སྟེང་ནས་སློབ་སྦྱོང་བྱས་པ་ཡིན་ན། ཨ་ནི་ད་ལྟ་ཤེས་ཚུལ་དེ་རྦད་དེ་ལོགས་ཀ་རེད། ད་ད་ལྟ་ཅིག་སོ་སོ་དམིགས་ཡུལ་ཟེར་མཁན་མེད་པ་ཅིག་ཁ་འདོན་སྐྱོར་བའི་སྐབས་དུ་ཏོག་ཙམ་ཏོག་ཙམ་བསམ་བསྡད་པ་ཡིན་ན། ཡང་ལོགས་ཀ་རེད། ཁོ་གི་གོ་བ་ལེན་ཡག་དང་ཕའི་དམིགས་ཡུལ་ལོགས་ཀ་ཡིན་པ་ཡིན་ཙང་། དམིགས་ཡུལ་ཆུང་ཆུང་ཅིག་མ་གཏོགས་མེད་པ་ཡིན་ཙང་ཤེས་ཚུལ་དེ་ཆུང་ཆུང་ཅིག་མ་གཏོགས་ཤེས་ཀྱི་མ་རེད། དམིགས་ཡུལ་དེ་ཆེན་པོ་ཅིག་ཡོད་པ་ཡིན་ན་ཤེས་ཚུལ་དེ་ཆེན་པོ་ཅིག་ཤེས་ཀྱི་རེད། དུས་ཚོད་གཅིག་པ་གཅིག་རྐྱང་གཏོང་བ་ཡིན་ན་ཁོ་དམིགས་ཡུལ་ཆེ་ཆུང་གི་སྟེང་ནས་ཤེས་ཚུལ་ཆེ་ཆུང་སླེབས་ཡོང་གི་རེད། ད་ང་ཚོ་བོད་པའི་གི་ཆོས་དེ་སྔོན་མ་དེ་བ་ལ། རྒྱལ་བ་རིན་པོ་ཆེ་ལ་རྒྱལ་བ་རིན་པོ་ཆེ་ཕྱི་རྒྱལ་མང་པོ་ཕེབས་ཡོད་རེད། ཁ་ས་ཁ་ལ་ཕེབས་ཡོད་རེད། ཨ་ནི་ཁོང་རང་གི་ད་མཛད་འཕྲིན་རྒྱས་པོ་རེད། ཨ་ནི་ཀྱི་ཆོས་དང་ད་འཇིག་རྟེན་དང་ག་རེ་ཡིན་ན་ཀྱི་ཤེས་དགོས་ན་དེང་དུས་དང་མཐུན་པ་ག་རེ་ཡིན་ན་ཀྱི་བཟང་ཐུབ་ཡོད་རེད། ད་ད་ལྟའི་གི་དུས་ལ་བོད་པའི་གི་ཆོས་དེ་ཞེ་དྲག་ཅིག་ཡོད་མ་རེད། ད་འཛམ་གླིང་སྟེང་ནས་ཞེ་དྲག་ཡོད་མ་རེད་ད། ག་རེ་དུ་ཡོད་རེད་ཟེར་བ་ཡིན་ན་ང་ཚོ་དེང་དུས་ཀྱི་སློབ་སྦྱོང་ཡོད་ཅོག་དེ་ཚོ་ནང་ཆོས་ཤེས་ཀྱི་ཡོད་མ་རེད། ནང་ཆོས་ཤེས་མཁན་དེ་ཚོ་དེང་དུས་སློབ་སྦྱོང་ཤེས་ཀྱི་ཡོད་མ་རེད། སྐྱེས་ཡོད་ཅོག་དེ་སྐྱེས་མེད། སྐྱེས་ཡོད་ཅོག་དེ་སྐྱེས་མེད་པ་ཆགས་བསྡད་ཡོད་རེད། ང་ཚོ་ད་འདི་འཆར་གཞི་གཏོང་སྟངས་ཟེར་དགོས་ན་སློབ་སྦྱོང་བྱེད་སྟངས་ཀྱི་སྟེང་ནས་ཁྱད་པར་སླེབས་ཡོད་རེད། དཔེ་མཚོན་འདྲ་བོ་ཅིག་བྱ་བ་ཡིན་ན། གནས་བརྟན་སྡེ་པའི་གི་ལུང་པ་ལྔ་བརྩི་གི་རེད། ཤྲི་ལང་ཀ། འབར་མ། ཐའི་ལེན། ཨ་ནི་ཀམ་བོ་ཌི་ཡ། ཨ་ནི་ཁོང་ཚོ་བརྩི་གི་རེད་ད། རོ་ལའོ་སི། ཁོང་ཚོའི་ནང་ནས་ཤྲི་ལང་ཀ་ལ་གྲྭ་པ་3000-4000་དེ་མ་གཏོགས་ཡོད་མ་རེད་ད། གྲྭ་པ་3000-4000་མ་གཏོགས་ཡོད་མ་རེད། འཛམ་བུ་གླིང་སྟེང་ལ་ད་ལྟ་འཛམ་གླིང་སྐོར་ར་རྒྱག་མཁན་ནང་ནས་ཤྲི་ལང་ཀའི་གི་གྲྭ་པ་དེ་ཚོ་སྐད་གྲགས་ཆེ་ཤོས་ཆགས་ཡོད་རེད། ཤྲི་ལང་ཀའི་གི་གྲྭ་པ་3000་མ་གཏོགས་ཡོད་མ་རེད་ད་ཁོང་ཚོ་ལ། རྒྱལ་ཁབ་ཅིག་ནང་ལ་གྲྭ་པ་3000་མ་གཏོགས་ཡོད་མ་རེད་ལབ་དུས་ད་ང་ཤྲི་ལང་ཀ་ལ་སོང་ཡིན། འབར་མ་ལ་གྲྭ་པ་འབུམ་ཡོད་རེད། གྲྭ་པ་འབུམ་ཟེར་དེ་ཡོད་རེད། ནང་ཆོས་ཀྱི་སྟེང་ནས་དེ་ཚོ་ཧ་ལས་པའི་མཁས་པ་རེད། འབར་མ་དེ་ཚོ། ཡིན་ན་ཡང་འཛམ་གླིང་སྡིངས་ཆའི་སྐོར་གཅིག་མཐོང་ཐུབ་ཡོད་མ་རེད། ཁོང་ཚོ་དཔེ་ཉུང་ཉུང་རེད། ད་གང་ལྟར་ཤྲི་ལང་ཀ་ལ་བསྡུར་བ་ཡིན་ན་དཔེ་ཉུང་ཉུང་ཆགས་བསྡད་ཡོད་རེད། ག་རེ་ཆགས་བསྡད་ཡོད། ཁོང་ཚོ་དེང་དུས་སློབ་སྦྱོང་ཡོད་མ་རེད། ཁོ་རང་ཚོ་སྐད་སྟེང་ནས་མ་གཏོགས་པ་ལ་སྐད་རིགས་གཞན་དག་ཤེས་ཀྱི་མ་རེད། འབར་མ་དེ་ཚོ་མང་ཆེ་ཤོས་ཀྱིས་ཁོ་རང་ཚོ་སྐད་མ་གཏོགས་ཤེས་ཀྱི་མ་རེད། ད་འབར་མའི་གི་གྲྭ་པ་གཏུམ་ནག་དེ་འདྲས་ཀྱི་ཡོད་རེད། ནང་ཆོས་ཤུགས་ཆེན་པོ་དེ་འདྲས་ཀྱི་ཡོད་རེད། ཤྲི་ལང་ཀ་ལ་སློབ་སྦྱོང་བྱེད་ག་ཡོང་གི་ཡོད་རེད། ག་རེ། ཤྲི་ལང་ཀ་ལ་སྐད་རིགས་སྦྱོང་ས་ཡོད་རེད། ལག་ཁྱེར་མཐོང་ཡག་ཡོད་རེད། དེང་དུས་ཀྱི་ཨ་ནི་ནང་ཆོས་སྦྱོང་སྐད་རིགས་ལ་ཨ་ནི་ཀྱི་མ་སི་ཊར་དང་ཨ་ནི་ཀྱི་ག་རེ་ཟེར་བ་ཡིན་ན་PhD དང་གང་ག་ལེན་ཡག་ཡོད་རེད། དེའི་ལག་ཁྱེར་དེ་འཁྱེར་ནས་འཛམ་གླིང་དེར་འགྲོ་གི་ཡོད་རེད་ཁོ་ཚོ་གང་ག་འོ་དེ་འདྲ་རེད། ད་ང་ཚོ་བོད་པའི་གི་དགོན་པའི་གི་ནང་ལོགས་ལ་ང་ཚོ་འདྲ་བོ་ཆ་བཞག་པ་ཡིན་ན་ང་སློབ་སྦྱོང་ལོ་བོད་པའི་སྐད་གཅིག་པུའི་གི་སྟེང་ནས་བོད་པའི་སྐད་རྐྱང་པའི་གི་སྟེང་ནས་ལོ་25་སློབ་སྦྱོང་བྱས་ཡིན། དེ་ཡང་མཚན་ཉིད་རིག་པའི་གཞུང་རྐྱང་རྐྱང་རེད། དེ་ནས་མར་ཐོན་ཚར་དུས་དེང་དུས་སློབ་སྦྱོང་གཅིག་བསླབ་ཡོད་མ་རེད། སྐད་རིགས་གཅིག་ཤེས་ཡོད་མ་རེད། ཨ་ནི་ག་གེ་ཡོད་མ་རེད། བོད་པའི་ཁོར་ཡུག་ནང་ལ་ག་རེ་ཤེས་ཐུབ་ན་ཤེས། དེ་མ་གཏོགས་པ་ལ་ཕྱི་ལོགས་གོམ་པ་རྒྱག་ཡ་ཁོ་རང་ཡོད་མ་རེད། ང་ཚོ་དེང་དུས་ཀྱི་སློབ་སྦྱོང་ཡོད་མ་རེད་གང་ག་ ད་དེང་དུས་ཀྱི་སློབ་སྦྱོང་ཡོད་རྒྱུ་དེ་ཚོ་གི་ནང་ཆོས་ཞིབ་ཞིབ་ཅིག་བལྟ་ཡོད་མ་རེད། ད་ང་ཚོ་ཅིག་ག་རེ་ཟེར་ན། འདི་བོད་པ་དེ་འདི་འདུག་ཨ། ནང་ཆོས་དེ་སྦྱོང་ཚར་དུས་ནང་ཆོས་སྦྱོང་ཚར་དུས་ཁོ་སྔོན་མ་ནས་སོ་སོ་གི་ཕ་མེས་ཡང་མེས་ཀྱི་བག་ཆགས་ཟེར་དགོས་ན་གོམས་གཤིས་ཟེར་དགོས་ན་སོ་སོ་གི་ཁ་འདོན་སྐྱོར་ཡག་གི་བསམ་བློ་མ་གཏོགས་པ་ལ། ཆོས་ཤེས་ཡག་གི་བསམ་བློ་དེ་ཁྱོན་ནས་མི་འདུག་ཆོས་ཤེས་མཁན་ཟེར་དུས་གྲྭ་པ་ཅིག་དང་བླ་མ་ཅིག་ཡིན་དགོས་པའི་འདུ་ཤེས་འདྲ་བོ་ཅིག་མ་གཏོགས་གཞན་ནུབ་ཕྱོགས་ལུང་པ་ལ། ཆོས་སུས་ཤེས་ཀྱི་འདུག་ད་ལག་ཁྱེར་སུ་ལ་འདུག་བལྟ་གི་འདུག་མ་གཏོགས་པ་ལ་ཁྱོད་གྲྭ་པ་རེད་འདུག་ད་ཁྱོད་བླ་མ་རེད་འདུག་ལྟ་མཁན་གཅིག་མི་འདུག་དེ་ལ། སུ་ལ་ཤེས་ཡག་ཡོད་ན། སུས་སྐད་ཤེས་ཡོད་ན་ལག་ཁྱེར་སུ་ལ་ཡོད་ན་དེ་ཤེས་ཀྱི་འདུག་དེ་བྱེད་འོང་དུས་ནུབ་ཕྱོགས་ཀྱི་ལུང་པ་དེ་ཚོའི་ནང་ལོགས་ལ། ཨ་ནི་ཟླ་དྲུག་སྦྱོང་ཡིན། ལོ་གཅིག་སྦྱོང་ཡིན། ལོ་གཉིས་སྦྱོང་ཡིན། ངས་ཅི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 ། ཁོ་པོར་ཇེཀ་གཅིག་བཟོ་ཤོག་གཉིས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 ་ཅིག་བཟོ་སོང་བཟོ་ཤོག་ཟེར་ནས་སློབ་ཚན་དེ་འདྲ་བསླབ་ཡོང་འདུག་ཁོ་རང་ཚོ། དེ་ངེས་པར་དུ་ཆ་ཡི་གོ་ཡོད། ད་ཁྱོད་རང་ཚོ་ལོ་ཆུང་བ་སློབ་སྦྱོང་ཡོད་ཆོག་དེ་ཚོ་ཡིད་ཆེས་མེད་ཉིན་མ་འོངས་པ་ལ་ཆོས་ཤེས་དགོས་བསམ་པ་ཅིག་ད་ཨ་ནི་དེའི་གི་སྟེང་ནས་སོ་སོ་གི་མི་རིགས་ཀྱི་རིག་གཞུང་དེ་སྤེལ་དགོས་བསམ་པའི་གི་བསམ་བློ་དེ་དགོས་ཡོད་རེད། ད་གཅིག་ནི་ང་ཚོ་མི་བོད་པའི་གི་མི་དེ་ཚོ་མང་པོ་ཅིག་དེ་སོ་སོ་གི་རིག་གཞུང་དེ་དཔེ་ཅིག་སྐྱོ་བོ་འདྲ་བོ་ཅིག་ཡིན་གྱི་རེད། ད་དེ་ཆོ་མེད་ཆོག་ཅིག་ཡིན་གྱི་རེད་ས་སྤོབས་པ་ཁྱོན་ནས་མེད་ཆོག་ཅིག་ཆགས་འདུག་ང་ཚོ། ག་རེ་ཟེར་ན་ལུང་པ་ཡོད་མ་རེད། ལུང་པ་མེད་པ་ཡིན་ཙང་སོ་སོ་གི་སྐད་དེ་ཡང་ཅིག་ཉམས་དམའ་བོ་འདྲ། རིག་གཞུང་དེ་ཡང་སྐྱོ་བོ་འདྲ་བོ་ཅིག་ཨ་ནི་དེ་ལ་སྦྱོང་ཡག་གི་འདོད་པ་མེད་ཆོག་ཤེས་ཡོད་ན་མིའི་ནང་ལ་ལག་མ་ཕུག་དེ་ཆོག་འདྲ་བོ་ཅིག་ཅིག་མིའི་གི་ག་རེ་བྱེད་ན་དེ་བྱེད་དགོས་པའི་གི་བཟོ་འདྲ་བོ་ཅིག་ང་ཚོ་གི་རིག་གཞུང་དེ་དེ་ཚོ་རྒྱ་གར་ལུང་པ་སླེབས་སོང་ན་ཆ་ཚང་དེ་ལ་ཕར་གཡུག་བཞག་ཡག་འདྲ་བོ་ཅིག་ཨ་ནི་ང་ཚོ་དཔེར་ན་འདི་འདྲ་ཅིག་ཡོད་རེད། བོད་པའི་གི་ནང་ལོགས་བྱས་པ་ཡིན་ན། བོད་པ་ང་ཚོ་བོད་ལ་ཡོད་པའི་སྐབས་སུ། ཆོས་བྱེད་མཁན་ནང་པ་རེད། གང་ག་རེད། ཤ་ཟ་བ་ཡིན་ན་ཞེ་པོ་ཧང་སང་འགྲོ་ཡ་ཟེར་གྱི་ཁོ་ཡོད་མ་རེད། ཤ་ཟ་འགྲོ་ན་ང་ཚོ་རིག་གཞུང་དེ་རེད། ཤ་ཟ་ན་ཧང་སང་འགྲོ་ཡ་ཅིག་དང་ཧང་སང་མཁན་ཡོད་མ་རེད། མི་གང་གས་ཀྱིས་ཤ་ཟ་གི་ཡོད་རེད། བརྒྱ་ཆ་80་90་ཟ་གི་ཡོད་རེད། རྒྱ་གར་ལུང་པ་སླེབས་སོང་བྱེད་དུས། ཨ་ནི། དེ་ག་ལ་རྒྱ་མིའི་ལུང་པ་འདྲ་བོ་སླེབས་སོང་ན། གྲྭ་ཆས་ཕོག་དུས་ཤ་ཟ་ཕོད་ཀྱི་མ་རེད་ད། ཤ་ཟ་ན་དཔེ་ཟ་གི་རེད་ད། ཤ་ཟ་ན། ད་ཁོ་ག་རེ་ཟེར་ན་གནས་བརྟན་སྡེ་པའི་གི། གནས་བརྟན་སྡེ་པ་མ་རེད། ད་ལྟ་འདི་རེད། ཁོ་ཚོ་ཆོས་སྲུང་སྡེ་པ་ཟེར་ལབ་རེད། ཤྲི་ལང་ཀ་དང་རྒྱ་མི་དང་ཨ་ནི་ཝེ་ནམ་དང་ཁོ་ཚོ་གི་རེད། དེ་ཚོ་ཆོས་ཟ་གི་མ་རེད། དེ་ཤ་ཟ་གི་མ་རེད། ཁོ་ཚོ་ཆོས་བྱེད་མཁན་དེ་ཚོ། ང་ཚོ་དེའི་རྗེས་སུ་འགྲོ་ཤ་ཤ་འདྲ་བོ་ཅིག་ཁོ་ཚོ་གིས་མཐོང་སོང་ན་ང་ཚོ་དཔེ་བཟང་འགྲོ་གི་རེད། ད་ང་ཚོ་གི་རིག་གཞུང་ནང་ལོགས་ལ་དེ་འདྲའི་རོགས་དུ་མ་རེད། ང་ཚོ་སྔགས་ཉམས་ལེན་བྱེད་མཁན་དེ་ཚོ་ཤ་ཟ་བ་ཡིན་ན་ཞེ་པོ་ཞེ་པོ་བརྩི་གི་ཡོད་མ་རེད། ག་རེ་ཟེར་ན་ང་ཚོ་མདོ་དང་སྔགས་གཉིས་ཀ་ཉམས་ལེན་བྱེད་ཀྱི་ཡོད་རེད། དེ་ཧི་མ་ལ་ཡ་རི་རྒྱུད་ཀྱི་ཆོས་བྱེད་མཁན་དེ་ཚོ་གིས་མདོ་དང་སྔགས་གཉིས་ཀ་ཉམས་ལེན་བྱེད་ཀྱི་ཡོད་རེད། ཤ་ཟ་བ་ཡིན་ན་ཞེ་པོ་ཅིག་ཧང་སང་ཡ་ཡོད། ད་རྒྱ་མི་རེད། ཆོས་སྲུང་སྡེ་པ་ཟེར་བ་དེ་ཚོ་སྔོན་མ་ཡིན་ན་ཤ་ཟ་ན་གྲྭ་པ་ཕུད་བཞག་འདུག་དགོན་པའི་ནང་ལ་ཕུད་བཞག་འདུག་འོ་འདི་གི་ང་ཚོ་གི་ཅིག་རིག་གཞུང་དེ་རྦད་དེ་གཡུག་བྱས། ཕར་ཕྱོགས་ཀྱི་རིག་གཞུང་དེའི་རྗེས་སུ་ཡིད་ཆེས་མི་ཉན་འགྲོ་དགོས་པ་ཅིག་ཏུ་སོ་སོ་སྐྱོ་བོ་ཞེ་པོ་ཅིག་བསམ་བློ་གཏོང་བསྡད་དུས། ད་མཚམས་མཚམས་ལ་ཡང་ཅིག་ལུང་པ་ག་བ་སླེབས་ན་དེའི་རིག་གཞུང་ལ་ཏོག་ཙམ་མ་མཐུན་ན་མེད་ཀྱོག་འདྲ་བོ། རྦད་དེ་བསྟུན་དྲགས་པ་ཡིན་ན་ང་ཚོ་ག་གེ་ཅིག་མེད་ཀྱོག་ཆགས་འགྲོ་ཀྱོག་འདྲ་བོ་ཅིག་དེ་འདྲ་ཅིག་ཆགས་འགྲོ་གི་འདུག་ད་ད་ལྟ་ང་ཚོ། ཅིག་ལོ་ཆུང་ང་ཁྱོད་རང་ཚོ་ཆོས་དང་སྦྱོང་བྱེད་རོགས། མིན་ན་སོ་སོ་གི་བོད་པའི་གི་རིག་གཞུང་དེ་ལུང་པ་ཕྱི་ལོགས་ལ་ཅིག་ག་རེ་ཡིན་ན། སྤེལ་ཡག་འདྲ་བོ་ཟེར་དགོས་ན་ཨ་ནི་ཤེས་ཡག་འདྲ་བོ་དེ་འདྲས་བྱེད་དགོས་ཡ་ཅིག་ད་ཨ་ནི་ཅིག་ཁོར་ཡུག་དང་འདི་ཚོ་ཅིག་ལུང་པ་རྒྱ་ཆེན་པོ་ཡར་ཐོན་ལུང་པ་ཨ་རི་ལུང་པ་རེད་བ། ཨ་རི་ལུང་པ་ལ་འགྲན་ཚུགས་ག་བ་བྱེད་བྱེད་བྱེད་ཡ་སོ་སོ་འཇོན་ཐང་ག་ཚད་གཏོང་གཏོང་མི་ལ་འཇོན་ཐང་བཅུག་ན་དེ་ལ་གཏོང་ས་འདུག་བ། སློབ་སྦྱོང་ཡོད་ཆོག་རྒྱུ་དཀའ་ལས་རྒྱག་ཐུབ་མཁན་ཅིག་ན་ཞེ་པོ་འཇོན་ཐང་གཏོང་ཡ་འདུག་ལུང་པ་དེ་ལ་ཧ་ལས་པའི་གི་ལུང་པ་འཛམ་བུ་གླིང་སྟེང་ནས་ད་བྱེད་ས་ཡོད་ཆོག་ཅིག་རེད་བ། དེའི་སྟེང་ལ་མིའི་གི་སྤྱི་ཚོགས་ནང་ལ་ཕར་འགྲོ་ཡག་གི་བསམ་བློ་ཅིག་ད་སོ་སོའི་རིག་གཞུང་དེ་དེའི་ནང་ལ་བེད་སྤྱོད་གཏོང་ཡག་བསམ་བློ་ཅིག་གཏོང་དགོས་འདུག་ལོ་ཆུང་ཆུང་དེ་ཚོ་ང་ཚོ་བོད་པའི་ཁོར་ཡུག་ཆུང་ཆུང་འདིའི་ནང་ལ་ཡང་འཛུལ་བྱས། དེ་ལ་ཆུང་ཆུང་ཅིག་ནང་ལྟ་བྱས་འདི་འདྲས་བྱས་ཨ་ནི་རྩིས་རྒྱབ་དེ་བསྡད་པ་ཡིན་ན། ཆོས་ཟེར་གྱི་ཁོ་མི་འདུག་སློབ་སྦྱོང་ཡོད་ཆོག་མེད་ཆོག་ཁྱད་པར་ཟེར་གྱི་མི་འདུག་ད་ང་ཚོ་གི་ད་ཡང་ལོ་རྒན་གོག་ཆགས་སོང་ཆོག་དེ་ཚོ་དེ་མ་གཏོགས་འགྲོ་ཐུབ་ཡོད་མ་རེད། ཨ་ནི་ཁོར་ཡུག་ནང་ལ་ཁོ་རང་ཅིག་ཕར་བཤད་ཚུར་བཤད་འདྲ་བྱེད་དེ་འདྲས་དེ་འདྲས་མི་ཚེ་སྐྱིད་དེ་ཡག་རེད། དེ་མ་གཏོགས་འཛམ་བུ་གླིང་སྤྱི་ཚོགས་དེ་ལ་གོམ་པ་རྒྱབ་ཐུབ་ཡོད་མ་རེད། ང་ཚོ་ཨ་ནི་རྒྱབ་མ་ཐུབ་མཁན་དེ་ཚོ་དེ་འདྲས་ཅིག་འགྲོ་དེ་ཡག་ཁོ་མི་ཚེ་ཅིག་སྐྱིད་དགོས་ཡོད་པ་ཡིན་ཙང་ད་ལོ་ཆུང་བ་དེ་ཚོ་འགྲན་ཚུགས་བྱེད་ས་ག་ས་གོ་གོ་འཛམ་བུ་གླིང་ཁོ་རང་ཡོད་རེད། དེ་དེར་འགྲན་ཚུགས་བྱས་ནས་འགྲོ་དགོས་རེད་མ་གཏོགས་པ་ལ་ཁོར་ཡུག་ཆུང་ཆུང་ནང་ལ་འཛུལ་བྱས་དེ་ལ་ཅིག་ཆུང་ཆུང་ཅིག་ལྟ་ཅིག་དེ་ལ་རྩིས་འདྲ་བོ་རྒྱབ་དེ་བལྟས་ན་ཕན་ཐོགས་གང་ཡང་ཡོད་མ་རེད། འོ་དེ་འདྲས་ཅིག་ཅིག་ད་དེ་རིང་ང་ཚོ་ལེའུ་ལྔ་པ་དེ་བྱེད་རོགས། ད་ཟུར་པའི་ལེའུ་སླེབས་འགྲོ་འདུག་ད་ཟུར་པའི་ལེའུ་ཟེར་སྐད་གྲགས་ཆེན་པོ་རོ་ད་ང་ཚོ། ཁྱོད་ཚོ་དྲི་བ་འདུག་ན་དྲི་བ་ག་ཚད་འདུག་ན། གཏོང་རོགས། གཙོ་བོ་ཚིག་དེ་འགྲེལ་བ་རྒྱག་ནས་འགྲོ་ཡིན་ད་སྤྱོད་འཇུག་ཚིག་དེ་ངེས་པར་དུ་གོ་བ་གྱིས་རོགས། ཚིག་དེ་གོ་སོང་ན་ཨ་ནི་དེ་སྟབས་བདེ་བོ་ཆགས་འགྲོ་གི་རེད། དོན་བསྡུ་བ་ཟེར་དུས་ད་དེ་རེད་ལོ། དོན་བསྡུ་བ་ཟེར་བ་གཉིས་པ་དོན་བསྡུ་བ་ཟེར་བ་དེ་རེད་དྲན་སོང་། ད་ཀོ་219་དེ་རེད་དྲན་སོང་། དོན་དག་བསྡུ་བ་ཟེར་ལབ་འོང་དུས་དབྱིན་ཇི་གི་ནང་ལ་བྱས་ན་ཀོན་ཀུ་ལུ་ཤན་ཟེར་ལབ་རོ། ཀོན་ཀུ་ལུ་ཤན་ཟེར་ལབ། དོན་བསྡུ་བ་ཟེར་ད་གང་ལ་བཤད་ས་ཆོག་གང་ག་དེ་ལ་མཇུག་བསྡུ་གི་ཡིན་ཟེར་ལབ་རོ། ད་ཀོན་ཀུ་ལུ་ཤན་བྱེད་ཀྱི་ཡིན་ལབ་རོ། ད་ལེའུ་ལྔ་པ་དེ་ཀོན་ཀུ་ལུ་ཤན་བྱེད་འགྲོ་གི་ཡིན་ལབ་རོ། ད་དེ་ནས་མ། ད་བྱང་ཆུབ་སེམས་དཔའི་སྤྱོད་པ་དག་ཟེར་བ། བྱང་ཆུབ་སེམས་དཔའི་སྤྱོད་པ་དག་ད་བྱང་ཆུབ་སེམས་དཔའ་ཟེར་བ་དེ་ང་ཚོ་བྱང་ཆུབ་ཀྱི་སེམས་གང་ཟག་དེའི་རྒྱུད་ལ་སྐྱེས་ས་ན་གང་ཟག་དེ་ལ་བྱང་ཆུབ་སེམས་དཔའ་ཟེར་ལབ་རེད་ཟེར་ལབ་ཡིན་མ་ང་ཚོ། བྱང་ཆུབ་ཀྱི་སེམས། བྱང་ཆུབ་ཀྱི་སེམས་དཔའ་ཟེར་བ་དེ་Mind of Enlightenment ཟེར་ལབ་འདུག་བོ་དྷི་ཙིཏྟ་ལབ་འདུག་དེ་ག་དུས་སོ་སོའི་རྒྱུད་ལ་སྐྱེས་སོང་ན་དེ་ག་འདྲ་རེད་ཟེར་ན། སེམས་ཅན་ཐམས་ཅད་ཀྱི་དོན་དུ་ང་རང་སངས་རྒྱས་དགོས་འདུག་བསམ་པའི་བསམ་བློ་དེ་ཉིན་དང་མཚན་ག་དུས་ཡིན་ན། ཨ་ནི་ཡུལ་སྐྱེ་བ་གཅིག་ལ་བྱང་ཆུབ་སེམས་དཔའི་གི་སེམས། ད་བྱང་ཆུབ་སེམས་དཔའ་དེ་གི་སྤྱོད་པ་དེ་ལ་འདྲ་མི་འདྲ་ཡོད་ཟེར་བ། སྤྱོད་པ་ཟེར་དུས་ད་དེ་རེད་བ། ཁོ་རང་གི་པྲེག་ཊིས་བྱེད་ཡ་ལ། སྦྱིན་པ་གཏོང་བ་ཡོད་རེད། བཟོད་པ་སྒོམ་པ་ཡོད་རེད། སྟོང་ཉིད་སྒོམ་པ་ཡོད་རེད། བསམ་གཏན་སྒོམ་པ་ཡོད་རེད། མང་པོ་ཡོད་རེད། སྤྱོད་པ་ཟེར་བ་དེ་འདྲ་ཅིག་རེད་རོ། བྱང་ཆུབ་སེམས་དཔའི་སྤྱོད་པ་དག་ཚད་མེད་པར་ནི་བཟང་སྤྱོད་པ། ཚད་མེད་པ་ཟེར་ལབ་འོང་དུས། ང་ཚོ་100་ཟེར་ཡོད་རེད། 200་ཟེར་ཡོད་རེད། 300་ཟེར་ཡོད་རེད་ཟེར། དེ་འདྲས་མ་ཡིན་པ་རོ། ནམ་བར་དེ་འདྲས་མེད་པ་དེ་འདྲས་རེད་ཟེར། ད་བྱང་ཆུབ་སེམས་དཔའི་གི་སྤྱོད་པ་ཟེར་བ་འདི་རེད་འདི་མ་རེད་ཟེར་བ་དེ་ཚད་མེད་ཀྱང་དེ་འདྲས་ཆགས་ཏེ་ཡོད་རེད་ཟེར་བ། བྱང་ཆུབ་སེམས་དཔའི་གི་སྤྱོད་པ་ཟེར་བ་དེ་ད་ང་ཚོ་གི་གྲངས་ཀ་བརྩི་དགོས་ན་ཐོབ་ཡ་ཡོད་མ་རེད་ཟེར། བྱང་ཆུབ་སེམས་དཔའི་གི་སྤྱོད་པ་ལ་རོ། སེམས་སྦྱོང་བ་ཡི་སྤྱོད་པ་ཡིས། ད་དེའི་གི་སྤྱོད་པ་དེ་སྦྱོང་སྟངས་ག་རེ་ཟེར་ན་སེམས་སྦྱོང་བརྡར་སྤྲད་དགོས་ཡོད་རེད་ཟེར་བ། སེམས་ང་ཚོ་གི་སེམས་དེ་ས་པ་ད་པ་ཡ་ད་ག་ང་སྦྱང་ཟེར་བ་དེ་པྲེག་ཊིས་རོ། ཨ་ནི་སྤྱོད་པ་ནི། ངེས་པར་དེ་སྲིད་བསྐྱེད་པར་བྱ། ངེས་པར་དུ། ཨ་ནི། དེ་ཉམས་སུ་ལེན་པའམ། ཨ་ནི། དེ་སྲིད་ཟེར་བ་དེ་ག་བ་ལ། མཐའ་དག་ཨ་ནི་ཉམས་སུ་ལེན་ནུས་པ་ཟེར་ར་དོ། ངེས་པར་དུ། ཨ་ནི། བྱང་ཆུབ་སེམས་དཔའི་གི་སྤྱོད་པ་ཚད་མེད་པ་བཟང་བྱ་ཆོག་གང་ག་ཨ་ནི་སྦྱོང་དགོས་རེད་ཟེར་ཡ་ཅིག་བྱེད་རོ། དེ་ཕྱི་ལ་ངའི་ཁ་ཅིག་དེ་219་ལ་དེ་མི་འདུག་ཨ་ཧ། 219་ལ་དེ་མི་འདུག 196། 196་རེད་ཟེར། ཨ་ལས་ལོགས་སུ་ཐུགས་ཆེ་ན། ངས་ཀྱི་ངའི་ལབ་ཕྱོགས་དང་ནོར་ཕྱོགས་ལབ་དེ་ཡོད་རེད། ང་རང་གཅིག་པུ་མ་གཏོགས་ཡོད་མ་རེད། འདི་ཤོག་གྲོགས་དེ་ངས་ནོར་ཕྱོགས་ལབ་དེ་ཡོད་རེད་ཁྱོད་ཚོ། ཡ་དབྱངས་ཅན་གྱིས་ཀློག་ཤོག་དེ་ནས་མ། ཨོ་དེ་ཐོ། མདོ་དང་དགོངས་འགྲེལ་ལས། སྦྱིན་སོགས་བྱང་ཆུབ་སེམས་དཔའི་སྤྱོད་པ་དག་གི་དབྱེ་བ་ཚད་མེད་པར་ནི་གསུངས་པ་ལས་མཐའ་དག་སྒྲུབ་མ་ནུས་ན། དང་པོ་ཁོ་ནར་རང་གི་སེམས་སྦྱོང་བའི་སྤྱོད་པ་སྔར་བཤད་པ་ནི་ངེས་པར་སྤྱོད་པ་མཐའ་དག་ཉམས་སུ་ལེན་ནུས་པ་དེ་དེ་སྲིད་བསྐྱེད་པར་བྱའོ། བཞི་པ། ཡང་འདིའི་ནང་ལ་དེ་སྲིད་ཟེར་བ་འགྲེལ་པའི་ནང་ལ་ཆད་སོང་། མདོ་ཟེར་བ་དེ་མང་དག་ན་རུ་མདོ་ཟེར་བའི་གི་ཚིག་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཁ་གསུང་ཆོག་གི་ཆོས་དེ་ཚོ་ལ་མདོ་ཟེར་ལབ་རེད་རོ། གཞན་པ། སངས་རྒྱས་བཅོམ་ལྡན་འདས་མ་ཡིན་པ། བྱམས་པ་དང་ཨ་ནི། སྤྱན་རས་གཟིགས་དང་དེ་ཚོ་གསུང་ཆོག་ལ་མདོ་ལབ་མ་རེད། མདོ་ཟེར་བ་གི་དེ་དཔེ་ཆ་དེ་སུ་ལ་གོ་རེད་ཟེར་ན་སངས་རྒྱས་ཤཱཀྱ་ཐུབ་པ་རང་གི་གསུང་ལ་མདོ་ཟེར་ལབ་རེད། དེ་ཁོ་རང་རང་གི་དཔེ་ཆ་ལ་མདོ་ཟེར་ལབ། དགོངས་འགྲེལ་ཟེར་དུས་ཁོ་རང་གི་ག་རེ་བསམ་པ་རེད་བ། ཁོ་རང་གི་དམིགས་ཡུལ་ག་རེ་ཡིན་པ་དེ་འགྲེལ་བ་བརྒྱབ་པ་ཀོ་མེན་ཊ་རི་ལབ་རེད། མདོ་ཡི་ཀོ་མེན་ཊ་རི་ལབ་རེད། དགོངས་འགྲེལ་ཟེར་ལབ་དུས་མདོ་ལ་བཟུང་བྱ་ཆོག་ཡིན་པ་རེད། དགོངས་འགྲེལ་ལ་བཟུང་བྱ་ཆོག་ཡིན་ན་རེད། སྦྱིན་པ་གཏོང་བ་ཚུལ་ཁྲིམས་སྲུང་བ་བཟོད་པ་སྒོམ་པ་བྱང་ཆུབ་སེམས་དཔའི་གི་སྤྱོད་པ་དག་ནི་ཟེར་བ་དེ་ཚོ་ཟེར་ལབ་རེད། དག་ཟེར་བ་ནི་དབྱེ་བ་ཟེར་དུས་ད་ངེད་ཚོ་དབྱེ་བ་ཟེར་དུས་kind of ཟེར་ལབ་རོགས། ད་ཁོ་ག་རེ་ཟེར་ན་གཅིག་གཉིས་གསུམ་ཞེས་མང་པོ་བརྗོད་ཀྱི་རེད་ཟེར་བ། དབྱེ་བ་ཚད་མེད་པར་ནམ་བར་དེ་འདྲས་དེ་འདྲས་ཀྱི་ལབ་ཡ་ཡོད་མ་རེད། མང་པོ་ཞེ་པོ་རེད་ཟེར། གསུངས་པ་དག་ལས་མཐའ་དག་སྒྲུབ་པར་མི་ནུས་པ་ན། གང་ག་སྒྲུབ་ཐུབ་མི་འདུག་ན་ཟེར་བ། ད་ཁྱོད་རང་བྱང་ཆུབ་སེམས་དཔའི་གི་སྤྱོད་པ་ལ་བཟོ་བྱ་ཆོག་མང་པོ་ཡོད་རེད་ཟེར། ཁ་ཤས་གཟུགས་སྦྱིན་པ་གཏོང་གི་རེད་ཟེར་ཡང་འདྲ་བོ། ཁ་ཤས་ལུས་སྦྱིན་པ་གཏོང་གི་རེད་ཟེར་ཡང་འདྲ་བོ། ད་ག་གང་བྱུང་མི་བྱུང་ཡོད་རེད་ཟེར། བྱང་ཆུབ་སེམས་དཔའི་སྤྱོད་པ་ལ་ཆ་ཚང་སྒྲུབ་ཐུབ་མི་འདུག་ན། དང་པོ་ཁོ་ན་རང་གི་སེམས་སྦྱོང་བས་ད་སེམས་ཅན་ཐམས་ཅད་ཀྱི་དོན་དུ་རང་ཉིད་སངས་རྒྱས་དགོས་བསམ་པའི་གི་བསམ་པ་དེ་སྦྱོང་བས། སྤྱོད་པ་སྔར་བཤད་པ་ནས་སྔོན་མ་ལ་བཤད་ཡིན་པ་ཟེར་བ་དེ། ངེས་པར་སྤྱོད་པ་མཐའ་དག་ཉམས་སུ་ལེན་ནུས་པ་དེ་བསྐྱེད་པར་བྱའོ་ཟེར་བ། ད་གང་ཐུབ་ཐུབ་དེ་སྦྱོང་དགོས་རེད་ཟེར་བ་ཅིག་བྱེད་རེད་བ། འདི་ནི་ལས། བསླབ་པ་དག་བྱེད་རྒྱུ་ནས་ད་འདི་ནི་ལས། སྲི་ཐར་གྱི་བློ་དང་འདི་ནི་བསླབ་པ་ལ་འབད་ཀྱང་ཉེས་པས་གོས་ན་ཇི་ལྟར་བྱ་ཞེ་ན་ཟེར་བ་དེ་ནི་མ། ལགས་སོ། བསླབ་པ་ལ་འབད་ཀྱང་ཉེས་པས་གོས་ན་ཇི་ལྟར་བྱ་ཞེ་ན། རྩ་བའི་ལྷུང་བའི་བསོད་ནམས་བསླབ་ཏུ་ལེགས། རྨི་ལམ་འཕགས་པ་རྣམས་སྙིང་པོའི་དོན་དུ་འདུག་ལ་ཤེས་པར་བྱ། ཞེས་པ་ལྟར་སྡིག་པ་ཤེས་ནས་སྡོམ་པ་སླར་གསོ་ཚུད་པར་བྱའོ། ཟག་པ་ཆུང་འབྲིང་དང་ཉེས་བྱས་ཞེ་དྲུག་དང་། གཞན་ཡང་བསླབ་བཏུས་ལས་གསུངས་པའི་ཉེས་པ་དེ་དག་འབྱུང་ན། འོ་ཡ་འགྲིག་སོང་། ལོ་ཐུགས་རྗེ་ཆེ། བསླབ་པ་དེ་དག་བྱེད་རྒྱུ་ནས་ད་དེ་འདྲས་ཀྱི་རེད་འདུག་དྲི་བ་འདྲ་བོ་ཅིག་སླེབས་འདུག་ད་དེ་ནས་རེད་བ། བསླབ་པ་ཟེར་བ་དེ་ངེད་ཚོ་ད་དེ་རེད་བ། སྡོམ་པ་ཟེར་ན་བསླབ་པ་ཟེར་ན་ཀོ་མིཊ་མེནཊ་ལབ་མ་རེད། ཁས་བླངས་བྱ་རྒྱུ་ཡོད་རེད། ཁས་བླངས་བྱ་རྒྱུ་དེ། བསླབ་པ་ལ་འབད་ཀྱང་དཀའ་ལས་བརྒྱབ་ནས་བསླབ་པ་དེ་ཀོ་མིཊ་མེནཊ་དེ་སོ་སོ་གི་སྲུང་ཐབས་བྱས་ན་ཡང་ཉེས་པས་གོས་སོང་ན། བྷི་རེག་ཆགས་པ་ཡིན་ན། ག་རེ་ཟེར་ན། ད་མཚམས་མཚམས་ལ་ཐབས་ཤེས་མེད་པ་ཨ་འདྲས་ཉེས་པ་ཆགས་རེད་བ་ཡ། ད་ཁོ་ག་རེ་ཟེར་ན། དཔེར་ན་སྲོག་གཅོད་ཀྱི་མེད་ཟེར་ལབ་པ་ཡིན་ན། སྲོག་གཅོད་དགོས་པ་ཨ་འདྲས་བྱུང་བ་ད། ཡང་རྐུ་མ་རྒྱག་གི་མེད་ཟེར་ན། ད་རྐུ་མ་རྒྱག་དགོས་ཡ་ཨ་འདྲས་ཀྱི་བྱུང་བ་ཡིན་ན་ཇི་ལྟར་བྱ། ག་རེ་བྱེད་ཀྱི་རེད། ད་དང་པོ་ང་ཨ་ནི་ཁས་ཀྱི་ལེན་བྱེད། དེའི་གཞུག་ལ་ད་ཉེས་པ་བྱུང་སོང་ན་ག་རེ་བྱེད་ཀྱི་རེད་ཟེར་ལབ་ཡོང་དུས་ད་ལན་ལ་ཞེས་པ་ལས། རྩ་བའི་ལྟུང་བའི་བསོད་ནམས་བསླབ་བཏུས་ལས། རྩ་བའི་གི་ལྟུང་བ་ཟེར་བ་དེ་དང་ཉེས་པ་ཤུགས་ཆེ་ཤོས་དེ་རེད་རོ། ཉེས་པ་དེ་ལ་རྩ་བའི་གི་ལྟུང་བ་དང་ཡན་ལག་གི་ལྟུང་བ་ཟེར་བ་རྩ་ལྟུང་ཉེས་བྱས་ཟེར་བརྩི་ཡ་ཡོད་རོ། རྩ་བའི་གི་ལྟུང་བ་ཟེར་བ་དེ་ཁས་བླངས་ནས་དེ་བྷི་རེག་གི་བྱས་པ་ཡིན་ན་ཉེས་པ་དེ་ལ་ལྟུང་བ་ལ་རོ། ལ་ཏ་བཏགས་ལྟ་ཞབས་ཀྱུ་ལྟུ་ང་ལྟུང་བ་ཟེར། རྩ་བའི་ལྟུང་བ་ཟེར་ལབ་འོང་དུས་སྡིག་པ་ཆེ་བ་ཆེ་བ་དེ་ཚོ་ལ་རྩ་བའི་ལྟུང་བ་ཟེར་ལབ་རེད་རོ། སྡིག་པ་ཆེ་བ་ཆེ་བ་དེ་ཚོ་ལ་རྩ་བའི་ལྟུང་བ། ད་བཟོ་ཟེར་དུས་འདི་རོ། ཀོན་ཕེ་སི་ལབ་མ་རེད། ཉེས་པ་ཕར་གཡར་བ་བྱེད། སྔོན་མ་ད་མ་རིགས་དཀའ་བ་འདྲ་བོ་ཡར་ཅིག་བྱས་པ་ཡིན་ན་ཨ་ནི་ག་འདྲས་བྱས་ནས་བཟོ་དགོས་རེད་ཟེར་ན། བསླབ་བཏུས་ལས་ཟེར་བ། ད་བསླབ་བཏུས་ཟེར་བ་དེ་ཞི་བ་ལྷ་གི་དཔེ་ཆ་ཅིག་གི་མིང་རེད་རོ། བསླབ་པ་ཀུན་ལས་བཏུས་པ་ཟེར་བ། བསླབ་བཏུས་ཟེར་བ་དེ། བསླབ་པ་ཟེར་དུས་བྱང་ཆུབ་སེམས་དཔའི་གི་བསླབ་པ་ག་འདྲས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 ་རེད་ཟེར། བཏུས་ཟེར་བ་དེ་པིག་ཨབ་བྱས་བཞག་ཆོག་པིག་ཨབ་བྱས་བཞག་ཆོག་བསླབ་པ་བཟུང་ཚུལ་འདི་འདྲས་རེད་འདི་འདྲས་རེད་ཟེར། འོ་དེ་འདྲས་ཀྱི་བཏུས་བཞག་ཆོག་གི་དཔེ་ཆ་ཅིག་འདུག་དེའི་ནང་ལོགས་ལ། རྨི་ལམ་ཟེར། རྨི་ལམ་ཟེར་བ་དེ་རྨི་ལམ་ནང་ཡང་ཉེས་པ་བྱུང་ན་ཟེར་ལབ་འོ་ཀྱི། ད་ངས་ཚིག་དེ་ཇི་མ་ཇི་བཞིན་གོ་མ་སོང་། དེའི་ཚིག་དེ་ཆ་ཚང་དྲན་མི་འདུག་འཕགས་པ་ནམ་མཁའི་སྙིང་པོ། འཕགས་པ་ནམ་མཁའི་སྙིང་པོ་ཟེར་བ་དེ། འཕགས་པ་མི་གཅིག་གི་མིང་རེད་རོ། ནམ་མཁའི་སྙིང་པོ་ཟེར་བ། ནམ་མཁའི་སྙིང་པོ་གིས་སངས་རྒྱས་བཅོམ་ལྡན་འདས་ལ་ཡར་ཞུས་འདུག་ཨ་ནི་ཉེས་པ་བྱུང་ན་ག་འདྲས་ག་འདྲས་བྱེད་ཀྱི་རེད། ག་འདྲས་ག་འདྲས་བྱེད་ཀྱི་རེད་ཟེར་ལབ་འོང་དུས་སངས་རྒྱས་ཀྱིས་མར་གསུངས་བཞག་ཆོག་དེ་ལ། མདུན་དུ་འདུག་ནས་བཤགས་པར་བྱ། སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་འདྲས་ཀྱི་མདུན་ལ་འདུག་ནས་ཨ་ནི་མར་བཤགས་པ་བྱེད་དགོས་རེད་ཟེར། ང་ཅིག་གི་ཉེས་པ་དེ་འདྲས་བྱུང་སོང་། ཨ་ནི་རྗེས་མ་འདི་དེ་འདྲས་ཉེས་པ་དེ་དེ་ཡོད། ཉེས་པ་བཤགས་པའི་སྐབས་སུ་ངེད་ཚོ་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་ཉེས་པ་དེ་བཤགས་དགོས་རེད་ཟེར་ལབ་ཡོད། ཉེས་པ་བཤགས་པའི་སྐབས་ལ་གཉེན་པོ་སྟོབས་བཞི་ཚང་བ་ཟེར་དུས་གཉེན་པོ་སྟོབས་བཞི་དེ་ཅིག་ཞོག་དང་། དེ་ངེད་ཚོ་ཡང་ནས་ཡང་དུ་བཞག་གི་ཡིན་ད། དེ་ག་དུས་ཡིན་ན་ཡང་བསྐྱར་ཡང་བསྐྱར་བཞག་གི་ཡིན་ད། གཉེན་པོ་སྟོབས་བཞི་དེ་ཅིག་ཞོག་དང་། སུ་ཡིན། སུ་ཡིན་ན་ཅིག་བཞག་རྟེན་གྱི་སྟོབས། གཉེན་པོའི་སྟོབས། སུན་འབྱིན་པའི་སྟོབས། གཉེན་པོ་སུན་འབྱིན་པ། རྟེན་གྱི་སྟོབས་ར་འགྲོ། རྟེན་གྱི་སྟོབས། ཨོ། ཉེས་པ་ལས་སླར་ལྡོག་པའི་སྟོབས། ཉེས་པ་ལས་སླར་ལྡོག་པའི་སྟོབས། གཉེན་པོ་སུན་འབྱིན་པའི་སྟོབས། ཉེས་པ་ལས་སླར་ལྡོག་པའི་སྟོབས། ཨ་ནི་ཁ་ཅིག་སོ་སོ། ཚང་སོ། གཉེན་པོ་སུན་འབྱིན་པའི་སྟོབས། རྣམ་པར་སུན་འབྱིན་པའི་གི་སྟོབས། ཉེས་པ་ལས་སླར་ལྡོག་པའི་གི་སྟོབས། རྟེན་གྱི་སྟོབས། གཉེན་པོའི་སྟོབས། ད་རྟེན་གྱི་སྟོབས་ཟེར་བ་དེ་ག་འདྲས་བྱ། ད་དཔེར་ན་ངེད་ཚོ་དེ་འདྲས་བྱས་པ་ཡིན་ན། དཔེར་ན། མི་གཅིག་བསད་པ་ད་དུད་འགྲོ་ལ་བསད་པ་ལ་སོགས་པ་ག་རེ་བྱས་པ་ཡིན་ན། ད་བཤགས་པ་བྱེད་འོང་དུས་རྟེན་གྱི་སྟོབས་ཟེར་བ་དེ་ག་འདྲས་བྱ། རྟེན་གྱི་སྟོབས་ཟེར་བ་དེ་ག་འདྲས་ཅིག་ལ་རྟེན་གྱི་སྟོབས་ལབ་ད་ངེད་ཚོ། རྟེན་སངས་རྒྱས་ཀྱི་ སྐུ་དང་རེད། བླ་མ་དང་ག་རེ་ཡིན་ན་མ་རེད། འོ་དེ་རེད་དེ་རེད་ཨོ། ད་སོ་སོ་གི་བླ་མ་ཡིན་ན་རེད། མེད་ན་སྐུ་གསུང་ཐུགས་རྟེན་ཡིན་ན་རེད། དེ་འདྲས་ཀྱི་མདུན་ལ་ཨ་ནི་ཉེས་པ་དེ་བཤགས་པ་ཡིན་ན་དེའི་སྟོབས་ལ་བརྟེན་ནས་སྡིག་པ་དེ་དག་པ་ཡོད་རེད་ཟེར་བ་རྟེན་དེ་ལ། ད་ང་ཚོ་དེ་ནི་མ་རེད། རྡོ་རྗེ་གདན་དང་དེ་ཚོ་ཕྱག་ཕུལ་ག་ད་ཨ་ནི་སྐོར་ར་འགྲོ་བ་དང་མང་པོ་བྱེད་འདུག་དེ་རྟེན་གྱི་སྟོབས་ལ་བརྟེན་ནས་སྡིག་པ་བཤགས་ག་འགྲོ་གི་ཡོད་ར་ང་ཚོ། ཨེ་རེད། རྟེན་དེ་ལ་མི་འདྲ་བའི་ཁྱད་པར་ཅིག་ཡོད་པ་ཡིན་ཙང་རྡོ་རྗེ་གདན་དང་ཨ་ནི་རྒྱལ་བ་རིན་པོ་ཆེ་ལ་སོགས་པ་ང་ཚོ་ཅིག་མཇལ་བྱས་ནས་ཨ་ནི་ཅིག་ཕུལ་ཡག་གང་ཡོད་པ་དེ་ཕུལ་ཅིག་ཞུ་ཡག་ག་རེ་ཡོད་པ་དེ་ཞུ་གི་འདུག་དེ་ག་རེ་བྱས་ནས་བྱེད་ཀྱི་ཡོད་རེད་ཟེར་ན། རྟེན་དེ་ཁྱད་པར་ཅན་ཅིག་ཡིན་པ་ཡིན་ཙང་དེ་ལ་བརྟེན་ནས་སོ་སོའི་སྡིག་པ་དག་ཡོད་དུས་ཨ་ནི་རྟེན་དེ་ལ་བརྟེན་ནས་སྡིག་པ་དག་ཡོད་པ་ཡིན་ཙང་རྟེན་གྱི་སྟོབས་ཟེར་བ། རྟེན་གྱི་སྟོབས་རྒྱལ་བ་རིན་པོ་ཆེ་མཇལ་དགོས་པ་དང་གནས་སྐོར་འགྲོ་ཡག་དང་ཨ་ནི་ཅིག་དེ་འདྲས་བྱེད་དགོས་པ་དེ། ཨ་ནི་ཅིག་ང་ཚོ་སྐུ་གསུང་ཐུགས་རྟེན་གྱི་མདུན་ལ་ཕྱག་ཕུལ་ཡག་དང་དེ་འདྲས་བྱེད་འདུག་ད་ག་ས་ས་སྟོང་པ་ལ་ཕྱག་ཕུལ་གྱི་མི་འདུག་དེ་ག་རེ་བྱས་ནས་ཕུལ་གྱི་ཡོད་མ་རེད་ཟེར་ན། རྟེན་ཁོ་རང་ལ་བརྟེན་ནས་སྡིག་པ་དེ་དག་ཡོད་རེད་ཟེར་བ། ད་ག་ས་ས་སྟོང་པ་ལ་ཕྱག་ཕུལ་བསྡད་པ་དང་ཨ་ནི་རྟེན་གྱི་མདུན་ལ་ཕྱག་ཕུལ་བ་གཉིས་འདྲ་གི་ཡོད་མ་རེད། རྟེན་ལ་བརྟེན་ནས་སྡིག་པ་དག་ཡོད་རེད་ཟེར་ཅེས། ཨ་ནི་རྟེན་གྱི་སྟོབས་དེ་ཅིག་ཅེས་ཅེས། རྣམ་པར་སུན་འབྱིན་པ་ཟེར་དུས། ག་ནས་འདྲ་རེད། འགྱོད་བཤགས་བརྒྱབ་པ་དེ་རེད། རེད་རེད་རེད། འགྱོད་པ་བརྒྱབ་པ་དེ། དེ་རེད་དེ་རེད། ད་ང་ཚོ་སྔོན་མ་ད་སོ་སོ་གི་སྡིག་པ་ཅིག་བྱས་ཡོད་པ་ཡིན་ན། ཨ་ནི་ད་དཔེ་བསགས་སོང་། ད་ང་སྡིག་པ་དེ་འདྲ་དེ་འདྲ་བྱས་སོང་། ད་རེད་མ་སོང་བསམ་ནས་བློ་འགྱོད་སྐྱེ་བ་ཡིན་ན། སོ་སོ་གི་གིལ་ཊི་ལབ་གི་མ་རེད། ཨ་ནི་དེ་འདྲའི་ཅིག་བྱུང་བ་ཡིན་ན་སྔོན་མའི་གི་སྡིག་པ་དེ་མེད་པ་ཆགས་འགྲོ་གི་རེད། ད་དེ་རེད། ལས་སླ་གི་རེད། ག་རེ་ཟེར་ན་ང་ཚོ་སོ་སོ་གི་མི་ཚང་ནང་ལོགས་ཡིན་ན་རེད། གྲོགས་པོ་གྲོགས་མོ་ཡིན་ན་རེད། ངོ་ཤེས་པ་ཡིན་ན་རེད། ལས་རོགས་ཡིན་ན་རེད། དང་པོ་ཅིག་མ་འཆམ་པ་ཅིག་ཆགས། ཁ་ཚུགས་ཤོར། རྒྱབ་འདྲེ་རྒྱབ་ཅིག་བྱས་པ་ཡིན་ན། གཞུག་ལ་སོ་སོ་གི་བློ་འགྱོད་འདྲ་བོ་ཅིག་སྐྱེས་བྱས་ད་གང་ལྟར་ངས་ནོར་ཤག་ལབ་པ་ཡིན་ན། སྔོན་མའི་གི་དཀའ་ངལ་དེ་ཆ་ཚང་མེད་པ་ཆགས་འགྲོ་གི་རེད་བ། རྣམ་པར་སུན་འབྱིན་ཟེར་ལབ་འོང་། སུན་འབྱིན་ཟེར་དུས་ཌི་སི་ཊོཊ་བྱེད་འགྲོ་གི་རེད་ཟེར་ལབ་འོང་། སེམས་ནང་ལ་དཀའ་ངལ་དང་མ་སྐྱིད་པ་དང་ཆ་ཚང་མེད་པ་བཟོ་བཞག་རེད་བ། སུན་འབྱིན་ཟེར་དུས་ས་ཞབས་ཀྱུ་སུ་ན་སུན། འ་འོག་བ་ཡ་བཏགས་འབྱ་གི་གུ་འབྱི་ན་འབྱིན་ཟེར་ལབ་འོང་། སུན་འབྱིན་ཟེར་དུས་ཌི་སི་ཊོཊ་བྱེད་ཀྱི་རེད་ལབ་འོང་། སྔོན་མའི་གི་ནོར་འཁྲུལ་དེ་ཆ་ཚང་དེ་རེད། ག་རེ་ཟེར་ན་མཚམས་མཚམས་ལ་གནས་ཚུལ་ཆུང་ཆུང་དེ་འདྲའི་འདྲའི་གི་ཨ་ནི་ཁ་ཚུགས་ཤོར་ཡག་ད་ཏེས་བྱེད་བྱེད། ཨ་ནི་ནང་ལོགས་ཀྱི་མི་ཡིན་ན་རེད། གྲོགས་པོ་གྲོགས་མོ་ཡིན་ན་རེད། ངོ་ཤེས་ཡིན་ན་རེད། ཆུང་ཆུང་ཙམ་མ་གཏོགས་གང་ཡང་ཡོད་མ་རེད་དེ། དང་པོ་བཙུགས་ཤོར་དུས་ཆུང་ཆུང་ཅིག་མ་གཏོགས་ཡོད་མ་རེད་དེ། དེ་ཆེ་རུ་ཆེ་རུ་སོང་། དེ་སེམས་ནང་ལ་སེམས་བྱེད། ཕན་ཚུན་གཅིག་གཅིག་གིས་ངས་ནོར་འཁྲུལ་བྱས་ཤག་དགོངས་དག་གཅིག་མ་ལབ་པ་བྱེད། དེ་ནས་ག་ལེ་ག་ལེ་ག་ལེ་ཆེ་རུ་འགྲོ་བྱེད། བར་དུ་གཅིག་ལ་དགྲ་དེ་འདྲ་ཆགས་ཡོང་འདུག་ཨེ་རེད། དེ་ནས་ཁ་ཆོད་ནས་དེ་ཕན་ཚུན་གཅིག་གཅིག་གིས་ཁ་ཁོ་རང་མ་གྲགས་པ་དེ་འདྲ་ཆགས་འདུག་ག་རེ་བྱས་ནས་ཁྱེད་གཉིས་དེ་འདྲ་ཆགས་འདུག་སྔོན་མ་ཡིན་ན་ཁྱེད་གཉིས་དཔེ་འཆམ་པོ་མ་རེད་པས། དེ་ཚོ་ཁྱེད་གཉིས་སྐད་ཆ་ལབ་མི་འདུག་ག་རེ་རེད་འདུག་ཟེར་ལབ་དུས། ག་རེ་སོང་རེད་ཟེར་ལབ་དུས། ངོ་ཚ་ནས་ལབ་ཕོད་མི་འདུག་ག་རེ་ཟེར་ན་ལབ་པ་ཡིན་ན་ཆུང་ཆུང་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཁོ་གཉིས་མིའི་གི་འཁྲིས་ལ་ལབ་ཕོད་ཡོད་མ་རེད། ཁོ་གནས་ཚུལ་ཆུང་ཆུང་ཞིག་གནས་ཚུལ་འདི་འདྲ་ཅིག་གི་དོན་དག་རེད་ཟེར་ལབ་པ་ཡིན་ན། དེ་ལྟ་ཆོས་སུ་གལ་འདོད་ཡ་ནི་ཁྱེད་གཉིས་སྔོན་མ་འཆམ་པོ་མ་རེད། དེ་ལ་བརྟེན་ནས་ཁ་མ་གྲགས་དེ་ཁོ་ནི་ཆོས་སུ་འདོད་ཡ་ཟེར་ལབ་རེད་དྲན་ནས་ངོ་ཚ་གི་ཡོད་རེད། ཡིན་ན་རྣམ་པར་སུན་མ་འབྱིན་མི་ཐུབ་པ་ལ་བརྟེན་ནས་ཕན་ཚུན་མ་འཆམ་པ་ཆགས། ཕན་ཚུན་གྱི་དཀའ་ངལ་ཅིག་བསྡད་ཡོད་རེད། ད་ཕར་ཕྱོགས་དེའི་ཁ་གྲགས་ན་ཚུར་ཕྱོགས་དེའི་ཁ་གྲགས་དགོས་རེད། ཕར་ཕྱོགས་དེའི་གི་སྐད་ཆ་མ་བཤད། ཚུར་ཕྱོགས་དེའི་གི་སྐད་ཆ་མ་བཤད། དཀའ་ངལ་དེ་མུ་མཐུད་ནས་དེ་འདྲའི་ཁྱེར་ནས་བསྡད་ཡོད་རེད། ད་ཁོ་ཕོ་ཤེད་ཡོད་མདོག་མདོག་བྱས། ད་ལྟ་ཕོ་ཤེད་མ་རེད། ལྐུགས་པའི་ཕོ་ཤེད་རང་རེད། ད་ལྟ་གནད་འགག་ཞེ་དྲག་མི་འདུག་ན་དགོངས་དག་ལབ་བྱས་ན་གནད་འགག་གཅིག་ཁོ་ཡོད་མ་རེད། ཁོ་ག་རེ་ཟེར་ན། ཨོ་ང་ནོར་འཁྲུལ་ཅིག་བྱས་དགོངས་དག་ཟེར་ལབ་བྱས་ན་ཚར་ཚར་རེད། ཕར་ཕྱོགས་དེ་ཡང་སེམས་ལྷོད་ལྷོད་ཆགས་འགྲོ་རེད། སོ་སོ་ཡང་སེམས་ལྷོད་ལྷོད་ཆགས་འགྲོ་རེད། བར་དུ་བར་དུ་མ་གཞི་ད་དེ་དགོངས་དག་ཟེར་ཡ་ནུས་པ་མེད་ཀྱང་ཞེ་པོ་ཆགས་ཡ་ཡོད་ད། དབྱིན་ཇི་དུ་བཟོ་ཡོད་ན་ག་དུས་ཡིན་ན་སོ་རི་སོ་རི་ཟེར་ལབ། སོ་རི་ཟེར་ལབ་ན་དེ་ལ་ནུས་པ་ཟེར་གྱི་མི་འདུག་ཁོ་ཡིད་ཤ་ཤ་འདྲ་ད་ཟེར་འདྲ་བོ་ལབ་དུས་སོ་འདྲ་བཤད་མ་གཏོགས་ང་ཚོ་འདི་ལབ་ཁག་པོ་དཔེ་རོགས། དགོངས་དག་ཟེར་ཡ་དེ་ལབ་ཡ་དེ་ལབ་ཁག་པོ་རོགས། དོན་དག་མེད་ས་ལ་དགོངས་དག་ལབ་རོགས། ང་ཚོ་དོན་དག་དངོས་གནས་ཐོག་འོ་དུས་དགོངས་དག་ལབ་ན་གཟབ་གཟབ། དགོངས་དག་ཁྱོན་ནས་ལབ་མ་ར། ཕོ་ཤེད་ཐོག་ནས་ཁྱོན་ནས་ལབ་མ་ར། དེ་ནོར་འཁྲུལ་ཆེན་པོ་རེད་ཤག་ང་ཚོ། འོ་དེ་ཡི་ཡིད་ཆེས་མེད་གཉིས་ཀྱི་རྣམ་པར་སུན་འབྱིན་ཟེར་བ་དེ། རྣམ་པར་སུན་འབྱིན་པ་མ་ཡིན་ན་སྔོན་མའི་ནོར་འཁྲུལ་དེ་གང་ག་མེད་པ་ཆགས་ན་དཀའ་ངལ་དེ་མེད་པ་ཆགས་ཀྱི་རེད་ཟེར་ལབ་ཡོད་རེད། རེད་བ། འོ་དེ་ཡིད་ཆེས་མེད་གཉིས་རྣམ་པར་སུན་འབྱིན་ཟེར་བ་དེ། དེ་བྱས། ཨ་ནི། གཉེན་པོའི་སྟོབས་ཟེར་བ་དེ། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་བ་དེ། ག་ཉ་འགྲེང་བུ་གཉེ་ན་གཉེ། པ་ན་རོ་པོ། གཉེན་པོ་ཟེར་བ་དེ་ད་དེ་རེད་རོ། ང་ཚོ་ཞལ་འདོན་སྐྱོར་དེ་ཡང་འདྲ་བོ་རེད། ཕྱག་ཕུལ་དེ་ཡང་འདྲ་བོ་རེད། སྒོམ་རྒྱབ་དེ་ཡང་རེད། ད་ང་ཚོ་མཆོད་འབུལ་བྱེད་དེ་ཡང་ནམ་རྒྱུན་ཆོས་བྱེད་དེ་ཡང་ཅིག་འདུག་ང་ཚོ་ཆོས་བྱེད་ཀྱི་ཡོད། ཆོས་བྱེད་ཀྱི་ཡོད་ཟེར་ཡ་ད། དེ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་བ་དེ་རེད་རོ། གཉེན་པོ་ཟེར་བ་དེ་ད་དེའི་གི་ཕར་མེད་པ་བཟོ་གི་ཡོད་རེད། ཉེས་པ་ལས་སླར་ལྡོག་པའི་སྟོབས། ད་ཁོ་ནོར་འཁྲུལ་གཅིག་བྱས་ས་ནས། མུ་མཐུད་ནས་ནོར་འཁྲུལ་བྱེད་དགོས་བསམ་བསྡད་པ་ཡིན་ན། ད་དབྱིན་ཇི་དེ་ཚོ་སོ་རི་ལབ་པ་དང་འདྲ་བོ་འདྲ་བོ་རེད། ཁོ་ཁ་ལ་ད་ག་སེ་སོ་རི་སོ་རི་ལབ་ཀྱི་ཡང་ནི་ཁོ་ནུས་པ་སྐྱེ་ཡོད་མ་རེད། གཞུག་ལ་ད་ག་རང་བྱེད་ཀྱི་རེད། ཁོ་འོ་དེ་མ་ཡིན་པ་བྱེད། ཁོ་ག་རེ་ཟེར་ན། གོང་ལྟར་ལབ་ཚར་བའི་གཞུག་ལ། ད་རྗེས་མ་ནོར་འཁྲུལ་དེ་འདྲ་བྱེད་ཀྱི་མེད་ཟེར། ད་ངས་ཀྱི་གཟབ་གཟབ་བྱེད་དགོས། ད་ལྟ་ཡག་པོ་མི་འདུག་ད་ཁོ་ད་ག་སེ་སོ་སོ་སྐྱིད་པོ་མེད་ཀྱོག་ཕ་ཀྱོག་སྐྱིད་པོ་མེད་ཀྱོག་ལྷག་ཏུ་ད་ནོ་ལས་ཀ་མཉམ་དུ་བྱེད་དགོས་མཁན་དང་། ལྷག་ཏུ་གྲོགས་པོ་གྲོགས་མོ་དང་ཚ་ལྷག་ཏུ་ནང་ཚང་འདྲ་བོ་དང་། ད་དེ་འདྲའི་ཕོ་ཤེད་གཏུག་ཡ་ཟེར་མཁན་མི་འདུག་ཆོས་ཟེར་མཁན་མི་འདུག་བསམ་ས་འདྲ་བོ་ཅིག་ད་ཀྱེ་དེ་འདྲའི་དེ་འདྲ་ཅིག་རེད་ཤག་ད་ཁོ་ཡོང་ཟེར་བྱས་བཞག་པ་ཡིན་ན་དེ་སྐྱིད་ས་རེད་མ་གཏོགས་པ་ལ་ཆོ་མི་འདུག་བསམ་པའི་གི་བསམ་བློ་དེ་ནས་ད་རྗེས་མ་དེ་འདྲའི་དེ་ལབ་ཡ་མི་འདུག་བསམ་པའི། འོ་དེའི་ཞེ་དུ་ཚང་བ་ཡིན་ན། ཨ་ནི་ཉེས་པ་བཤགས་ཟེར་ལབ། ཉེས་པ་བཤགས། སྡིག་པ་ག་ཚོད་ཡིན་ན་བཤགས་ཡ་ཡོད་རེད་ཟེར་ལབ། སྡིག་པ་ག་རེ་ཡིན་ན་ཨ་ནི་གཉེན་པོ་སྟོབས་བཞི་གིས་བཤགས་མ་ཐུབ་པ་ཡོད་མ་རེད་ཟེར་ལབ། སྡིག་པ་ག་ཚོད་ཅིག་བསགས་བཞག་རྒྱུ་ཡོད་ན་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་བཤགས་པ་ཕུལ་བ་ཡིན་ན་བཤགས་ཐུབ་ཀྱི་རེད་ཟེར་ལབ། དེ་གཅིག་རེད་བ། ང་དྲི་བ་བཅོས། ང་ཚོ་སྔོན་མ་སྔོན་མ་ག་རེ་དེ་ལེའུ་ག་རེ་དེ་གཉིས་པ་འདྲ་བོ་ཅིག་ལ་འགྲོ་དུས་ཡིན་བསམ། སྡིག་པ་བཤགས་པ་ར། དེ་ལ་རྟེན་གྱི་སྟོབས་རེ་གི་གཅིག་རེད། ང་དྲན་པ་མི་འདུག་ར། ངས་རྟེན་གྱི་སྟོབས་རེ་བཞིན་བསམ་སོང་། ང་ཚོ་གོང་དུ་ཞུ་ས་དེ་ནམ་རྒྱུན་ནི་བླ་མ་དང་དེ་དགེ་བཤེས་ལགས་དེ་གསུངས་པ་སངས་རྒྱས་ཀྱི་སྐུ་དང་ཨེ་འདྲའི་ང་ཚོ་རྡོ་རྗེ་གདན་དུ་བ་རྒྱ་གར་འགྲོ་དུས་དེ་ཚོ་ལ་ཞུ་གི་ར། ཡིན་ནའི་ཐེངས་མ་གཅིག་ང་ཚོ་དེ་བགྲོ་གླེང་བྱེད་དུས་བགྲོ་གླེང་ལ་སྐད་ཆ་ཕར་ཚུར་དེ་གླེང་མོལ་ཞུ་དུས་ཨེ་འདྲ་རུ་སྐད་ཆ་སླེབས་ད། མི་དོ་བདག་སོ་སོ་ཕར་ཕྱོགས་དེ་རང་ལ་དགོངས་དག་ཞུ་ཡ་ཅིག་དེ་རེད། དེ་ད་ག་རང་རེད། ད་ག་རང་རེད། དེ་ད་ག་རང་རེད། སྤྱིར་བཏང་གི་སྤྱིའི་ཆ་ནས་བྱས་ན་སྡིག་པ་བཤགས་པ་དེ་ལ་བླ་མ་དང་ད་སངས་རྒྱས་དང་དེ་ཚོ་ལ་ལབ་ཡོད་རེད། དངོས་སུ་མི་དང་མིའི་བར་ལ་དཀའ་ངལ་བྱུང་སོང་ན་སྡིག་པ་བཤགས་ས་དེ་ཡིན་གཅིག་མིན་གཉིས་ཕར་ཕྱོགས་ཀྱི་མི་དེ་ལ་སྡིག་པ་བཤགས་དགོས་རེད། ཐ་ན་ངེད་ཚོ་ནོར་འཁྲུལ་བྱེད་ས་དེ་ལ་དགོངས་དག་ལབ་དགོས་ཡོད་རེད། ནོར་འཁྲུལ་བྱེད་ས་ཅིག་ཡོད་རེད། མ་འགྲིག་པ་བྱས་སོང་། འོ་དེ། ཏན་ཏན་ལབ་ཡོད། ད་ང་ཞེ་པོ་ཞེ་པོ་དྲན་གི་མི་འདུག་ད་ངས་གཙོ་བོ་ངའི་གི་ལོ་སུ་འདྲ་བོ་འདྲ་བོ་སླེབས་སོང་ཆོག་དེ་ཚོ་ཞེ་པོ་ཞེ་པོ་དྲན་ཐུབ་མ་རེད། ཏོག་ཙམ་བརྗེད་འགྱོ་ག་འདུག་ལོ་ག་ཚོད་ཆུང་བ་ཡིན་ན་དྲན་པ་དེ་བརྟན་པོ་ངེས་ཆེ་གི་འདུག་འདི་ཀོ་ནམ་རྒྱུན་ཡིན་ན་ཨེ་ནར་ཇི་ཨེ་ནར་ཇི་ཟེར་ཡ་ཅིག་ང་ཚོ་གཟུགས་པོ་དང་འདི་གི་ནུས་པ་ཟེར་བ་དེ། ང་ཞེ་པོ་ཞེ་པོ་ཅིག་ཡིད་ཆེས་མེད། ང་རང་ང་རང་ཅིག་དེ་རོ། ང་རང་ང་རང་གི་དེ་ཅིག་མི་སོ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 ་ལྟ་བ་མཁྲེགས་མཁྲེགས་མེད་འགྲོ། ཨ་ནི་ལོ་ཡར་སེ་སླེབས་སོང་དུས་ནུས་པ་ཞེ་དྲག་མི་འདུག་ཨེ་ནར་ཇི་ཞེ་དྲག་མི་འདུག་མར་ལོ་ཆུང་བ་དེ་ཚོ་ཨེ་ནར་ཇི་ཡར་སེ། ད་དེ་དངོས་གནས་ཡུལ་ཐག་ཆོད་རེད་ཤག་ཡུལ་ཐག་ཆོད་རེད་ཤག་ད་ན་ངའི་སྤུ་ཆུང་བ་དེ་ཚོ་ལ་བོད་ཡིག་བསླབ་ཡོད་རེད་རོ། ད་ངེད་ཚོ་མི་རྒན་པ་དེ་ཚོ་ལ་ཡང་བོད་ཡིག་སྦྱང་མཁན་ཡོད་རེད། ཨ་ནི་མཚམས་མཚམས་ལ་འཛིན་གྲྭ་ལ་མི་གཅིག་མ་གཏོགས་མེད་པ་ཆགས་འདུག་སྤུ་ལོ་14 15་དེ་འདྲ་རེད་དེ་ཆོག་ཅིག་ཡོད་པ་ཡིན་ན། ཡིན་ཆོག་ཅིག་ཡིན་ན། ཆུ་ཚོད་1་ཀློག་བཅུག་པ་ཡིན་ན། དཀའ་ངལ་རྩ་བ་ཉིད་ནས་མི་འདུག་འགོ་བཙུགས་དུས་ག་རེ་ཀློག་པ་དེ། སྐར་མ་50་ནང་ལ་ད་ག་རང་ཀློག་འདུག་ད་ག་རང་ཀློག་འདུག་ད་ལོ་ཡར་ས་སླེབས་ཚར་ཆོག་50 60་ནང་ལ་འགྲོ་ཚར་ཆོག་ཡིན་ན་སྐར་མ་20་ས་ལ་དཔེ་ཡག་པོ་ཀློག་འདུག་དེ་ནས་30་སླེབས་འོང་དུས་དེ་ནས་སྐྱོ་རུ་འགྲོ་འདུག་དེ་ནས་40་ཀློག་སོང་ན་དེ་ནས་རྫུན་ལབ་ཡོང་འདུག་གང་ག་རྫུན་ལབ་ཡོང་འདུག་མཐོང་གི་འདུག་ཁོ་ག་རེ་ཟེར་ན་ནུས་པ་དེ་མེད་པ་ཆགས་འགྲོ་འདུག་ཁོ་ཨེ་ནར་ཇི་དེ་རྫོགས་འགྲོ་འདུག་ཁོ་མུ་མཐུད་དུ་མར་འགྲོ་དགོས་འདུག་འགྲོ་ཐུབ་མི་འདུག་དཔེ་ད་ཁོ་མཐོང་ཡོད་རེད་དེ་ཁ་ལ་རྫུན་ཅོ་ཅོ་ལབ་འོང་འདུག་ཁོ་ག་རེ་ཟེར་ན་ཤུགས་དེ་མེད་པ་ཆགས་འགྲོ་འདུག་འོ་དེ་འདྲ་ཆགས་འགྲོ་འདུག་ད་ལྟའི་དེའི་ནང་ལ་ལོ་ཆུང་བ་དེ་ཚོ་གི་ངའི་དེ་ཡོད་རེད། དགོངས་པ་ལབ་ཆོག་དེ་ཚོ་ངེད་ཚོ་རྒན་པ་དེ་ཚོ་མར་འགྲོ་གི་རེད། མགྱོགས་ས་འགྲོ་གི་རེད། ཡོད་དེ་ཁྱད་པར་ཏོག་ཙམ་ཡོད་རེད། ཤེས་ལགས། གཞན་པ་མུ་གོང་མ་ཕྱིན་སྔོན་ནས་གཅིག་ཡང་བསྐྱར་དེ་རི་བིའུ་བྱེད་ག་ཨོ། ཚིག་སྟེང་གི་ཐོག་ དེ་སི་ཀི་རིན་དེ་ཁྱེད། འོ་དེ་སྐར་མ་1་གོ་ང་དེ་རྒྱབ་ལོགས་ལ་སྤུ་གུ་དཔེ་མང་པོ་ཡོད་དེ་རིང་དགོངས་དག་ཨ་ལེ་ལེ། འོ་དེ་འདྲ་ཤག་དེ་འདྲ་ཤག་འདི་དོ་ག་རེ། སྟེང་གི་སྟོབས་འདི་ཚོ་ཚིག་ད་དྲན་པ་བརྗེད་སོང་ར། ཡིན་ནའི་སྡིག་པ་བཤགས་ཡ་ལ་སྣ་ཁ་བཞི་ཚང་དགོས་ར། གཅིག་ད་སེམས་པ་གཏིང་ནས་སྡིག་པ་མར་བཤགས་ཡ། གཉིས་པ་འདི་སོ་སོ་མདུན་ལ་བླ་མ་ཡིན་ན་སངས་རྒྱས་ཡིན་ན་འདི་བྱེད། གསུམ་པ་འདི་བཤགས་ཀྱི་ཡིན་ལ། ཨ་ནི་བཞི་པ་འདི་བཤགས་ཚར་རྗེས་ལ་ཨ་ནི་ཨེག་ཤན་ཅིག་བྱེད་ཡ། དེ་ཚོ་བཞི་ཚང་། དེ་རེད་དེ། བཞི་རེད་བཞི། ད་དང་པོ་དེ་ལ་རྟེན་གྱི་སྟོབས་ལབ་སོང་། རྟེན་གྱི་སྟོབས་དེ་ལ་བླ་མ་དང་སངས་རྒྱས་དང་ཡོད་ན་འགྲིག་མི་འདྲ་བོ་དེ་མི་དང་མིའི་བར་ལ་ཡིན་ན། ང་ཚོ་གི་མི་གཅིག་ལ་ཁོང་ཁྲོ་སློང་ཞུས་ན། མི་དེ་ལ་རྟེན་དེ་ལ་ཁོང་ཁྲོ་སློང་ས་དེ་ལ་རྟེན་ཟེར་བ་དེ། ཁོང་ཁྲོ་སློང་ས་དེ་ར་ཏ་བཏགས་རྟ་འགྲེང་བུ་རྟེ་ན་རྟེན་ཟེར་བ་དེ་ལ། ཨ་ནི་ཁོང་ཁྲོ་སློང་ས་དེ་ལ་དགོངས་དག་ལབ་ཡ་རེད། རེད་བ། ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའི་གི་དུས་ལ་ལབ་ན་འགྲིག་ཡོད་རེད། སྤྱིར་བཏང་གི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལབ་ཡོད་རེད། ཡིན་ན་ཡང་ད་ཁོ་དེའི་རྟེན་ཟེར་བ་དེ། རྟེན་གྱི་སྟོབས་ཟེར་བ་དེ་གཅིག་རེད་བ། ཨ་ནི་གཉིས་པ་དེ་ལ། རྣམ་པར་སུན་འབྱིན་པ། འབྱིན་པའི་སྟོབས་ཟེར་བ་དེ་ལ་ག་འདྲ་རེད་ཟེར་ན། སོ་སོ་གི་རིགས་རེར་བྱེད་ཡ་རེད་རོ། ད་ང་དགོང་དག་ནོར་འཁྲུལ་བྱས་ཤག་ཟེར་ན་རིགས་རེར་བྱེད་ཡ་དེ་རེད་རོ། རྣམ་པར་སུན་འབྱིན་པའི་སྟོབས་ཟེར་བ་དེ། ཨ་ནི་རིགས་རེར་བྱེད་ཡ་དེ་རྣམ་པར་སུན་འབྱིན་པ། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་བ་དེ། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཡིན་གྱི་རོ། ཧ་མ་ད་ཞུ་གི་ངས་མ་སོ་ད་ང་ཡི་གེ་ནོར་རུ་ན་ཆོག་གི་ད། གཉེན་པོ་ཀུན་ཏུ། སྤྱོད་པའི་སྟོབས་ཟེར་ལབ་འོང་དུས་ད་ང་ཚོ་ཕྱག་ཕུལ་ཡ་དང་ཁ་འདོན་སྐྱོར་ཡ་དང་མ་ཎི་སྐྱོར་ཡ་དང་ག་རེ་ཡིན་པ་དེ་རེད་རེད་བ། ད་སོ་སོ་གི་ག་རེ་བྱས་ཡོད་ན་དེ་ལ་གཉེན་པོ་ཟེར་ལབ་རེད་རེད་བ། ཨ་ནི་ཉེས་པ་ལས་སླར་ལྡོག་པའི་སྟོབས་ཟེར་ལབ་ཡོང་དུས་ད་རྗེས་མ་བྱེད་ཀྱི་མིན་ཟེར་ཡ་དེ་རེད། ད་ང་བྱེད་ཀྱི་མིན་དེ་རིང་སླེབས་ནས་ཉེས་པ་ལས་སླར་ལྡོག་པའི། དགེ་བཤེས་ལགས་ཊའིཔ་སྐྱོན་འདི་ཡོད། ང་ཡིན། ཊའིཔ་སྐྱོན་འདི། ཨ་ལེ་ལོས་ལོས་ཨ་ལེ། ངས་བཏང་བཞག་ཡོད་ད། ཨོ་ཡ། ཨོ་ཡ་ཐུ། དགེ་བཤེས་ལགས་ཀུན་ཏུ་སྤྱོད་པ་དེ་ས་པ་ཏ་པ་ཏ་ཅི་ར་སྤྱོད་དུ་སྤྱོད་ཡིན་ས་ད། དེ་ཡིན་གྱི་མ་རེད། རེད། ཀཊ་བྱེད་ཡ་ཡིན་གྱི་རེད། ཉེས་པ། ཀུན་ཏུ་སྤྱོད་པ། ད་ཞེའུ་ཅི་ཧ་གོ། དགེ་བཤེས་ལགས་དེ་ཐོག་ལ་ངས་བཀའ་འདྲི་ཅིག་ཞུ་ཡ་འདུག་གཉེན་པོ་ཀུན་ཏུ་སྤྱོད་པར་ལྟ་དགེ་བཤེས་ལགས་ཉེས་པ་ཀུན་ཏུ་སྤྱོད་མ། གཉེན་པོ་ས་པ་ཏ་པ་རེད་ཅ་ན་རོ་སྤྱོད་རེད། གོ་ད་ལེ། ས་པ་ཏ་པ་ཡ་ཏ་ཅ་ན་རོ་སྤྱོད་དེ་སྤྱོད་རེད་དོ་ལ་དེ་འགྲོ་ག། ཡི་ག་ཅི་ལོ། དེ་དཔེ་ཆ་བཞག་ན་ད་ངས་མི་གཅིག་ཏུ་ད་བོད་པ་འདྲ་ཡིན་ན་མི་གཅིག་ལ་རྩེད་འདྲ་བ་བྱས་ཡོད་ན་ངས་ཁོ་ཚོ་ལ་དགོངས་དག་ལབ་ཀྱི་རེད་ལ། ད་ངས་ནོར་འཁྲུལ་འདྲ་བྱས་བྱས་ལ་ང་རང་གི་ད་ཅི་ཐོག་ལ་འདྲ་བཤད་ར། ཕ་ན་དེ་ས་ན་བཏང་ཐུབ་ཉེན་ན་དུ་ཨ་ཙི་སྙིང་རྗེ་ད་མོ་ནོར་རེད་བསམ་སེམས་མ་ཤོད་ན་ངའི་སྡིག་པ་དེ་ཏིས་དག་གི་རེད་བ། མི་གཞན་དག་ཕ་ན་དེ་ས་ན་སྐྱིད་མ་གཏོང་བ་ཅིག་ངས་དགོངས་དག་གི་ཚིག་ལ་ནི་ཞུ་ལ་སྤོབས་པ་ཚར་འགྲོ་ན་ཁོ་སེམས་ཞུ་གི་ཡོད་མ་རེད། ངའི་སྡིག་པ་དེ་དག་གི་ཡོད་ན་མ། ད་དེ་རེད་བ། ད་ཁོ་རང་ཁོ་རང་ག་ཅིག་ན་ཅིག་ད་ང་རང་ཁོ་རང་སྡིག་པ་དག་གོ་ས་ཡ་རེད་བ། ང་དེ་ཨོ་ད་དངོས་གནས་མོ་ནོར་འཁྲུལ་རེད་ཅང་ང་རང་དཔེ་དེ་འདྲི་ཆགས་སང་ནི་དེ་ལས་སྤོབས་པ་ཚར་འགྲོ་ཅིག་འགྲོ་ན་ཨ་ནི། དེ་བྱས་ཡོད་པ་རོ་ལ་ང་ཚོ་འདི་ལམ་མཁན་ཡོང་ཡོད་རེད། ང་ཚོ་ཆོས་ཟེར་ཡ་དེ་ད་གང་ག་དེ་ལ་ཀྱེ་བཟོད་པ་སྒོམ་དགོས་རེད། གང་ག་དེ་ལ་ག་རེ་ཡིན་ན། ད་སོ་ཀྱེ་ཡ་རབས་བྱེད་དགོས་རེད། ག་རེ་བྱེད་ན་བྱེད་མ་བྱེད་ན་མ་བྱེད་ཟེར་ལབ་བསྡད་པ་ཡིན་ན། སྤྱི་ཚོགས་ཁོར་ཡུག་ཁོ་རང་ཨ་ནི་ཕལ་ཆེར་ག་རེ་ཟེར་ན། ཆོ་མི་ཆོ་འདྲ་བོ་ཆགས་འདུག་ལབ་རེད། ག་རེ་ཟེར་ན། མི་རྐུ་མ་མ་བའི་ཁྲམ་པ་ག་ཚོད་ཡོད་ན་གཏོང་ཤི་གཏོང་ཤི་ཁེ་མ་ཁེ་མ་ལ་རྐུ་མ་མང་རུ་མང་རུ་ཇག་པ་མང་རུ་མང་རུ་ཨ་ནི་ཁོར་ཡུག་ཁོ་རང་བཙོག་པ་ཆགས་འགྲོ་གི་རེད། འདི་ལས་ནུབ་ཕྱོགས་ལུང་པ་དེ་ཚོ་གཅིག་སླེབས་ན་གཅིག་མ་གཏོགས་གཉིས་སླེབས་ན་གཉིས་མ་གཏོགས་དེ་ཨ་ནི་མི་གང་ག་ཉམ་ཆུང་འདྲ་བོ་ཆགས་བསྡད་པ་ཅིག་ཏག་ཏག་འགྲོ་བསྡད་ས་འོ་ཅོག་ཅིག་ཆགས་འདུག་ང་ཚོ་ད་ཁེ་མ་ཁེ་མ་ད་ཆོས་རེད་ད་ཤི་བཟོད་པ་སྒོམ་ཤི་ད་བཟོད་པ་ད་སྙིང་རྗེ་སྒོམ་ཤི་གཉིས། མིའི་དྲག་ག་དེ་ཚོ་སྙིང་རྗེ་སྒོམ་ན་ཡག་པོ་ཡོད་རེད། བཟོད་པ་སྒོམ་ན་བཟོད་པ་སྒོམ་འདུག་དྲན་གི་རེད་དེ། མི་སྡུག་ག་དེ་ཚོ་ཨ་ནི་ཁོར་ཡུག་ཁོ་རང་ལ་བསམ་ཤེས་མ་ཐུབ་མཁན་དེ་ཚོ་ད་ང་ཞུ་བྱས་སོང་ང་འཇོན་པོ་རེད་ཅག་ད་ཕོག་གི་མི་འདུག་ཁོ་བྱས་ཤེས་ཕོག་མི་འདུག་ད་དེ་ཏིས་ཏིས་ཡོང་ཡོད་རེད། ད་དེའི་སྟེང་ནས་ཡང་དེའི་ད་ལྟ་འཇིག་རྟེན་དང་ཆོས་དང་འཇིག་རྟེན་ཁ་ཁ་སོ་སོ་ཡིན་ཟེར་ཡ་ཅིག་ཡོད། འོ་དེ་ཆགས་ཡོད་རེད། ག་རེ་ཟེར་ད་བཟོད་པ་སྒོམ་ཆོག་གི་ཡོད་པ་ཟེར་ཡ་དེ་ཆོས་སྐད་ཆ་བཤད་ཡོད་རེད། འཇིག་རྟེན་སྐད་ཆ་བཤད་པ་ཡིན་ན་ཁོར་ཡུག་ཁོ་རང་བཙོག་པ་ཆགས་པའི་ཉེན་ཁ་ཡོད་རེད། དེ་ལ་ཡང་ཅིག་བེ་ལེན་སི་བྱེད་དགོས་ཡ་དེ་གལ་ཆེན་པོ་རེད། སྤྱི་ཚོགས་འགན་ཟེར་བ་དེ་འཁུར་དགོས་རེད། ངེད་ཚོ་སྤྱི་ཚོགས་འགན་ཟེར་བ་དེ་མ་འཁུར་ན་ཡང་དཀའ་ལས་ཅིག་ཡོང་འདུག་ད་ག་འདྲ་བྱེད་ཀྱི་རེད་ཟེར་ན་སྡིག་པ་བཤགས་དུས་ག་འདྲ་བཤགས་རེད་ཟེར་ན་ཉིན་དང་མཚན་མོ་ལན་གསུམ་ཐོས། ཉིན་ལ་ལན་གསུམ། མཚན་ལ་ལན་གསུམ། ཕུང་པོ་གསུམ་པོ་སྡོམ་པར་བྱ། ཕུང་པོ་གསུམ་པ་ཟེར་བ་དེ། ལྟུང་བཤགས་ཟེར་ཡ་ཅིག་སངས་རྒྱས་35་གི། ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། དེ་ཡི་བར་འཇལ་བ་ཚོ་ལ་ཕྱག་འཚལ་ལོ་ཟེར་ཡ་ཅིག་ཡོད། ལྟུང་བཤགས་ལྟུང་བཤགས་ཟེར་ཡ་དེ་སྐྱོར་དགོས་རེད། ཕྱག་འཚལ་བ་དང་ཆོས་ཀྱི་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོར་བསྔོ་ཟེར་ཡ་དེ་རེད་རེད་བ། ཕྱག་འཚལ་བ་དང་། ཨ་ནི་ཕྱག་འཚལ་བ་ཆོས་ཀྱི་བཤགས་པ་དང་ཕྱག་འཚལ་ཆོས་ཀྱི་བཤགས་པ་དང་། རྗེས་སུ་ཡི་རང་བ། ཨ་ནི་བསྔོ་བ་ཟེར་བ་དེ་རེད་རེད་བ། ཕྱག་འཚལ་བ་དང་ཆོས་ཀྱི་བཤགས་པ་དང་རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོར་བསྔོ་ཟེར་ལབ་འོང་དུས་དེའི་ནང་ལ་ཆ་ཚང་ཡོད་རེད་རེད་བ། ཨ་ནི་དེ་སྐྱོར་ཡ་རེད་ཟེར་བ། རྒྱལ་དང་བྱང་ཆུབ་སེམས་བརྟེན་ནས་ཟེར་བ། ལྟུང་བའི་ལྷག་མ་དེས་ཞི་བྱ། རྒྱལ་བ་ཟེར་དུས་སངས་རྒྱས་ལབ་རོ། ལན་གསུམ་དང་། བྱང་ཆུབ་སེམས་ཟེར་དུས་བྱང་ཆུབ་སེམས་དཔའ་ལབ་རོ། དེ་ཚོ་ལ་ཕར་བརྟེན་བྱས་རོ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ད་དེ་ཚོ་དུས་ལ་ལྟུང་བ་བཤགས་དགོས་རེད་ཟེར་ལོ། བཤགས་པ་ཕུལ་དུས་ཕུལ་ས་རེད་རེད་དོ། ང་ཚོ་རྡོ་རྗེ་གདན་ལ་འགྲོ་ནས་རྒྱལ་བ་རིན་པོ་ཆེ་འཁྲིས་ལ་ད་དེ་ཚོ་རྒྱལ་དང་ཟེར་བ་དང་སངས་རྒྱས་ཀྱི་རོ། བྱང་ཆུབ་སེམས་དཔའི་གི་དེ་ཚོ་ལ་བརྟེན་བྱས་ནི། ལྟུང་བའི་ལྷག་མ་དེས་ཞི་བྱ་ཟེར། ལྟུང་བ་ཟེར་དུས་ང་ཚོ་སྡིག་པ་བསགས་ཕྱོགས་དེ་ལ་ལྟུང་བ་ཟེར་ལབ་རོ། ཀ་མི་ཊི་མེན་ཊི་སོ་སོ་སྡིག་པ་བསགས་ས་ཕྱོགས་དེ་ལ་ལྟུང་བ་ཟེར། ལྷག་མ་ཟེར་བ་དེ་ལྷག་མ་ཡོད་དེ་ཕྱོགས་དེ། ཨ་ནི། དེས་ཞི་བྱ་ཟེར་དུས་དེས་ཟེར་དུས་བཤགས་པ་དེས་ལབ་རོ། ག་རེ་ཟེར་ན་ཕྱག་ཕུལ་ཡོད་ན་འདྲ་མཆོད་པ་ཕུལ་ཡོད་ན་དེས་ཞི་བྱ་ཟེར་དུས་མེད་པ་བཟོ་གི་རེད་ཟེར་ལབ། ཞི་བ་ཟེར་དུས་མེད་པ་བཟོ་བའི་དོན་དག་རེད་རོ། ད་དེ་ལ། སྐད་སོགས་ཀྱི་ཀློག་དེ་སྐད་སོགས་ཀློག་མེད་ཨ། ཉིན་ལན་གསུམ་དང་མཚན་མོ་ལན་གསུམ་དུ་སྡིག་པ་བཤགས་པ་དང་། བསོད་ནམས་གསོག་པ་དང་། དགེ་བ་མི་ཟད་ཅིང་སྤེལ་བའི་ཐབས་ཕུང་པོ་གསུམ་པ་འདོན་པར་བྱ་ཞིང་། རྒྱལ་བ་དཀོན་མཆོག་གསུམ་ལ་སྐྱབས་འགྲོ་དང་བྱང་ཆུབ་ཀྱི་སེམས་བསྟེན་ནས་སྔར་བཤད་པ་ལྟར་སྟོབས་བཞི་ཚང་བའི་སྒོ་ནས་ལྟུང་བའི་ལྷག་མ་དེ་ཞི་བར་བྱའོ། ཨ་ཡ། ཉིན་ལ་ལན་གསུམ་མཚན་ལ་ལན་གསུམ་སྡིག་པ་བཤགས་པ་ཟེར་བ། ཨ་ནི་བསོད་ནམས་གསོག་པ་ཟེར་བ། ད་སྡིག་པ་བཤགས་འགྲོ་དུས་བསོད་ནམས་གསོག་ཡོད་རོ། དགེ་བ་མི་ཟད་ཅིང་དགེ་བ་རྫོགས་ཡག་མེད་ཀྱོག་རོ། ཨ་ནི་སྤེལ་བའི་ཡར་ཨིན་ཁི་རིས་སྤེལ་ཟེར་དུས་རོ། ཕུང་པོ་གསུམ་པ་འདོན་པར་བྱ་བ། ཕུང་པོ་གསུམ་པ་ཟེར་བ་དེ་ལྟུང་བཤགས་ཟེར་བ་དེ་རོ། ང་ཚོ་དེ་འདོན། རྒྱལ་བ་རྒྱལ་བ་ཟེར་དུས་དཀོན་མཆོག་གསུམ་གྱི་རེད་བ། རྒྱལ་བ་དཀོན་མཆོག་གསུམ་ལ་སྐྱབས་འགྲོ་དང་། སྐྱབས་འགྲོ་སྐྱོར་དགོས་རེད་ཟེར་བ། སངས་རྒྱས་ལ་སྐྱབས་སུ་མཆི། ཆོས་ལ་སྐྱབས་སུ་མཆི། དགེ་འདུན་ལ་སྐྱབས་སུ་མཆི། བྱང་ཆུབ་ཀྱི་སེམས་ལ་བརྟེན་ནས། བྱང་ཆུབ་ཀྱི་སེམས་བརྟེན་ཟེར་དུས་བྱང་ཆུབ་ཀྱི་སེམས་སྒོམ་དགོས་རེད་ཟེར་བ། སེམས་ཅན་ཐམས་ཅད་དོན་དུ་ང་རང་སངས་རྒྱས་དགོས་བསམ་པའི་བསམ་བློ་དེ་དགོས་རེད་ཟེར་བ། སྔར་བཤད་པ་ལྟར་སྔོན་མ་བཤད་ཡིན་པ་ཟེར་བ། ག་རེ་བཤད་ཡོད་རེད་ཟེར་ན། ད་གིན་ང་ཚོ་དབྱངས་རྒྱལ་གྱིས་ལབ་སོང་། ལེའུ་གཉིས་པ་ཡིན་ན་གཅིག་ནང་བཤད་ཡོད་རེད་ལབ་སོང་། ད་ནི་སྟོབས་བཞི་ཚང་བ་ཟེར་བ་དེ། སྟོབས་བཞི་ཟེར་བ་དེ་ལེའུ་གཉིས་པ་ལྟ་བུ་ཅིག་བཤད་ཡོད་ས། ཨ་ནི་སྟོབས་བཞི་ཚང་བའི་སྒོ་ནས་ལྟུང་བའི་ལྷག་མ་དེ་ཞི་བར་བྱའོ་ཟེར། བཤགས་དགོས་རེད། མེད་པ་བཟོ་དགོས་རེད་ཟེར་བ། སྟོབས་བཞི་ཟེར་བ་དེ་ང་ཚོ་ད་ལྟ་བཤད་ཡིན་པ་དེ་བྱས། གཉིས་པ་བསླབ་པའི་གི་གཞི་ནས། ད་ག་འདྲས་བྱས་ནས་བསླབ་ཡག་དེ། པེག་ཊིས་བྱེད་ཡག་དེ་ག་རེ་ཟེར་ན། རང་ངམ་གཞན་གྱི་དབང་ཡང་རང་ཟེར་རོ། ད་རང་གི་དོན་དག་ཡིན་ན་རེད། གཞན་གྱི་དོན་དག་གི་དབང་དུ་བྱས་ན་རེད། རེད་བ། གཞན་གྱི་དོན་དག་གི་དབང་དུ་བྱས་ན་རེད། ག་རེའི་དབང་དུ་བྱས་ན་རེད། རེད་བ། ཨ་ནི་རང་གི་དོན་དག་ཡིན་ན་རེད། གཞན་གྱི་དོན་དག་གནས་སྐབས་གང་དུ་ཅི་བཅུག་ཀྱང་། གནས་སྐབས་ཟེར་དུས་དུས་ཚོད་ག་དུས་ག་དུས་ཡིན་ན་རེད་བ། ཨ་ནི་དབྱར་ཁ་ཡིན་ན་དགུན་ཁ་ཡིན་ན་ཉིན་ཡིན་ན་མཚན་ཡིན་ན་ག་དུས་ཡིན་ན་ཅི་བཅུག་ཀྱང་ཟེར་དུས་ག་རེ་ག་རེ་བྱས་ཡོད་པ་ཡིན་ན་ཟེར་བ། བཅུག་ཟེར་བ་དེ་ག་རེ་ག་རེ་བྱས་ཡོད་པ་ཡིན་ན། བསླབ་པ་བཟུང་བ་གང་ཡིན་པའི་གནས་སྐབས་དེ་ལ་འབད་དེ་བསླབ་ཟེར་བ། བསླབ་པ་བཟུང་བ་ཟེར་ལབ་འོང་དུས་ད་ཕའི་ནང་ལ་ཅིག་དཔེ་ཆའི་ནང་ལ་བྱང་ཆུབ་སེམས་དཔའི་གི་བསླབ་པ་འདི་འདྲས་འདི་འདྲས་རེད་ད། འདི་འདྲས་འདི་འདྲས་རེད་ད་ཟེར་མར་བཟུང་བཞག་ཆོག་ཟེར་ཡོད་ར། སྲོག་གཅོད་ཆོག་ཆོག་མ་རེད་ད། རྐུ་མ་རྒྱབ་ཆོག་མ་རེད་ད། མ་བྱིན་བཤད་ཆོག་མ་རེད་ད་ཟེར་དེ་འདྲས་བཟུང་ཡོད་ར། འོ་དེ་ཚོ་བཟུང་བཞག་ཆོག་གང་ཡིན་པ་དེ་གནས་སྐབས་དེ་ལ་འབད་དེ་བསླབ། ག་དུས་ཡིན་པ་ཡིན་ན་དེ་བཟུང་དགོས་རེད་ཟེར་བ། ཉིན་ལ་བཟུང་དགོས་རེད། མཚན་ལ་བཟུང་དགོས་མ་རེད་ཟེར་འདྲས་ཡོད་མ་རེད་ཟེར་བ། དབྱར་ཁ་བཟུང་དགོས་རེད། དགུན་ཁ་བཟུང་དགོས་མ་རེད་ཟེར་འདྲས་ཡོད་མ་རེད་ཟེར་བ། ག་དུས་ཡིན་ན་བཟུང་དགོས་རེད། ག་པར་སླེབས་སོང་ན་བཟུང་དགོས་རེད་ཟེར་བ། བོད་ལ་ཁོ་འདི་འདྲས་འདི་འདྲས་སྲུང་སྐྱོབ་བྱེད་དགོས། འདི་འདྲས་འདི་འདྲས་ཨ་ནི་པེག་ཊིས་བྱེད་དགོས་རེད་ཟེར་བ་དེ་ག་དུས་ཡིན་ན་བཟུང་དགོས་རེད་ཟེར་ཡ་ཅིག་རེད་བ། ཨ་ནི་ཡ་ཡི་ག་ཅིག་སྐྱོར་དང་། མུ་བྱེད་འདུག་ད། རང་དམ་པ་ག་ནས་ལོ་གསུངས་རེད། རང་དམ་ཟེར་བ་དེ་ནས། ཨ་ལ་རང་དང་གཞན་གྱི་དོན་གྱི་དབང་ཡང་རུང་། གནས་སྐབས་གང་དུ་ས་ག་ན་ལ་དགོས། སྒོ་གསུམ་གྱི་བྱ་བ་ཅི་སྤྱོད་ཀྱང་རྒྱལ་བའི་བསླབ་པར་གསུངས་པ་གང་ཡིན་པའི་བྱ་བའི་གནས་སྐབས་དེ་ལ་ཉེས་པས་མ་གོས་པར་འབད་དེ་བསླབ་པར་བྱའོ། ཨོ་ཡ། རྫིག་པོ་ལོག་སོང་ད། ཡི་ག་ཨ་ཡ། ད་དེ་རེད་རོ། རང་ངམ་ཟེར་རོ། སོ་སོའི་དོན་དག་ཡིན་ན་རེད། གཞན་གྱི་དོན་ཡིན་ན་རེད་རོ། ག་རེ་དབང་དུ་གཏོང་ན་ཡང་གཏོང་རུང་ཟེར། གནས་སྐབས་གང་དུ་ཟེར་དུས་ཚོད་ག་དུས་ག་དུས་ཡིན་ན་ཟེར་བ་ད་ཁོ་ཉིན་ཡིན་ན་མཚན་ཡིན་ན་རེད། སྐོར་གསུམ་ཟེར་བ་དེ་སྐོར་གསུམ་ཟེར་བ་དེ་ལུས་ངག་ཡིད་གསུམ་རེད་བ། ཨ་ནི་ག་རེ་སྐོར་གསུམ་ག་རེ་གི་བྱ་བ་ཅི་བཅུག་བཅུག་ཡིན་ན་ཟེར་བ། ག་རེ་ཟེར་ན་ལས་ཀ་ལ་ལུས་ཀྱི་ལས་ཀ་ལས་ཡོད་ན་འདྲ། ཁ་ལ་སྐད་ཆ་བཤད་ཡོད་ན་འདྲ། ཨ་ནི་ཡིད་ཀྱི་བསམ་བློ་གཏོང་ཡོད་ན་འདྲ། ག་རེ་བྱེད་ཡོད་ན། རྒྱལ་བས་ཀྱིས་གསུངས་པར་ཟེར་བ། རྒྱལ་བས་ཀྱིས་བསླབ་བྱ་ཅིག་གསུངས་ཡོད་ར། རྐུ་མ་རྒྱབ་ཆོག་མ་རེད་ད། མ་བས་བཤད་ཆོག་མ་རེད་ད། སྡུག་ཅག་བྱེད་ཆོག་མ་རེད་ད་ཟེར་ལབ་བྱ་ཆོག་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པར་གང་ཡིན་པའི་ཟེར། ག་རེ་གསུངས་བྱ་ཆོག་ཡིན་པ་དེ་བྱ་བའི་གི་གནས་སྐབས་དེ་ལ་ཟེར། ད་ག་ལས་ཀ་བྱེད་བཞིན་པའི་གི་གནས་སྐབས་ལབ་དགོས་རེད། བྱ་བའི་གནས་སྐབས་ཟེར་ལབ་འོང་དུས་ཨེག་ཤན་དེའི་གནས་སྐབས་ཟེར་ལབ་དགོས་རེད་རོ། ག་རེ་ཟེར་ན་བསམ་བློ་གཏོང་བའི་གནས་སྐབས་ཡིན་ན་རེད། སྐད་ཆ་བཤད་པའི་གནས་སྐབས་ཡིན་ན་རེད། ལུས་པོ་འགུལ་སྐྱོད་རྒྱག་པའི་གནས་སྐབས་ཡིན་ན་རེད། ག་དུས་ཡིན་ན་བྱ་བའི་གནས་སྐབས་ཟེར་ཨེག་ཤན་ག་རེའི་གནས་སྐབས་ཡིན་པ་ཡིན་ན། ཉེས་པས་མ་གོས་པ། ཉེས་པ་དེ་མ་སླེབས་པ་ཅིག་དགོས་རེད། ཀོ་མིཊ་མེན་ཊི་བྱེད་ཡ་མ་བྱས་པ་ཅིག་དགོས་ཡོད་རེད། ད་ལུས་ཀྱི་ཡིན་པ་ཡིན་ན། མི་ལ་སྲོག་གཅོད་ཡ་ཟེར་བའི་གི་སོང་ན་ད་གཙོ་བོ་དེ་རོ། སྲོག་གཅོད་པ། མ་བྱིན་པ་ལེན་པ། ལོག་གཡེམ་ཟེར་བ་དེའི་བཟུམ་དེ་བཞག་ཡོད་རོ། གཙོ་བོ་དེ་ལུས་ཀྱི་བཟུམ་དེ་དེ་རོ། ཨ་ནི་ངག་གི་སྒོ་ནས་རྫུན། ཕྲ་མ། ཚིག་རྩུབ། ངག་འཁྱལ་ཟེར་བ་དེ་ཚོ་བཞག་ཡོད་རོ། ཨ་ནི་དེ་འདྲའི་རྒྱལ་བས་མ་བྱེད་ལབ་ཡོད་རེད། དེ་ག་དུས་ཡིན་ན་བྱེད་ཡ་ཡོད་མ་རེད། ཡིད་ཀྱི་བརྣབ་སེམས། གནོད་སེམས། ལོག་ལྟ་ཟེར། བརྣབ་སེམས་ཟེར་བ་དེ་ད་ང་ཞེ་པོ་ཅིག་དགོས་འདུག་བསམ་བསྡད་པའི་བསམ་བློ་དེ་རེད་རོ། ག་རེ་ཟེར་ན་གཅིག་ཡོད་ན་གཉིས། གཉིས་ཡོད་ན་གསུམ་དགོས་འདུག་བརྣབ་སེམས། གནོད་སེམས་ཟེར་བ་དེ་མི་ལ་གནོད་པ་བྱེད་དགོས། ལོག་ལྟ་ཟེར་བ་དེ་ད་སྐྱེ་བ་སྔ་ཕྱི་ཟེར་བ་ཡོད་མ་རེད། ད་ཆོས་ཡོད་མ་རེད། ད་སངས་རྒྱས་ཟེར་བ་དེ་མཐོང་ཡ་ཡོད་མ་རེད་ཟེར་ཡ་ཅིག་ཡོད་རོ། འོ་དེ་ཚོ་ལོག་ལྟ། འོ་དེ་ཚོ་རིགས་ལ་སོགས་པ་ད་ཉེས་པ་རེད་ཟེར་བ། དེ་ཚོ་ཉེས་པ་དེ་ཚོ་མ་གོས་པ། ཨ་ནི་འབད་དེ་དཀའ་ལས་རྒྱབ་དགོས། འབད་ཟེར་བ་དེ་དཀའ་ལས་རྒྱབ་པ་རོ། བསླབ་པར་བྱའོ། ཨ་ནི་སྦྱོང་བརྡར་བྱེད་དགོས་རེད། དེ་གཅིག་རོ། འདི་གོས་པ་ལབ་དེ་མང་པོ་དཔེ་ལས་ཟེར་ག་ན་རུ་གོས་ཟེར་གོས་ལབ་དེ་ང་ཚོ་ནམ་རྒྱུན་དུག་ལོག་ལ་དྲེག་པ་གོས་པ་ལབ་ཡོད་དེ་ལབ་པ་རེད། ཨ་རོ་རེད། ཨ་རོ་རེད། ང་ཚོ་དྲི་མས་ཀྱིས་གོས་ཟེར་བ་དེ་དཔེ་དེ་ནས་སླེབས་ཡོད་རེད། ག་རེ་ཟེར་ན། དུག་ལོག་ལ་དྲེག་པ་གོས་འདུག་གོས་གོས་ཟེར་ལབ་དང་ང་ཚོ་ད་མང་ཆེ་ཤོས་གོས་གོས་ལབ་དེ་འདུག་དེ་ཧ་ལམ་དེ་རེད། འདི་འདས་པ་རེད། ག་ན་རུ་གོས་ཟེར་གོས་ཟེར་བ་past tense རེད། ཨ་ནི་ད་ལྟ་བ་ལ་དྲེག་པ་གོ་ཟེར་ལབ་རེད། འ་ག་ན་རོ་གོ་ཟེར་ལབ་རེད་རོ། བ་ག་ན་རོ་གོ་ཡིན་ན་འ་ག་ན་རོ་གོ་ཡིན་ན། བ་ག་ན་རོ་གོ་ཡིན་ན། འ་ག་ན་རོ་གོ་ཡིན་ས་རེད། དྲི་མ་གོས་ཤག་ཟེར་ལབ་དང་དྲི་མ་གོས་ཤག་དྲི་མ་མ་གོས་པ་ཅིག་དགོས་རེད། ད་འདི་past tense རེད་རོ། ད་དོན་དག་རྡོག་རྡོག་དེ་སླེབས་པ་རེད། དུག་ལོག་ལ་ནག་པོ་ཆགས་འགྲོ་འདུག་དུག་ལོག་ལ་དྲི་མ་གོས་འགྲོ་འདུག་ཟེར་ཡག་ཅོ། ཨ་ནི་འོ་དེ་ནང་བཞིན་ཨ་ནི་སྡིག་པ་དེ་ཚོ་བསགས་ཡོང་དུས་ང་ཚོ་སེམས་རྒྱུད་ལ་དྲི་མ་ཆགས་འགྲོ་འདུག་ལབ། དུག་ལོག་ནག་པོ་ཆགས་པ་ནང་བཞིན་སེམས་དེ་ནག་པོ་ཆགས་འགྲོ་འདུག་ཟེར་ལབ། ཡི་གེ་ད་རོ་རེད། དོན་དག་དེ་ག་རོ་རེད། ད་ག་རེ་རེད་ཟེར་ན། རྒྱལ་སྲས་རྣམས་ཀྱིས་མི་བསླབ་པ། དེ་ནི་གང་ཡང་ཡོད་མིན་ཏེ། རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཨ་ནི་མ་བསླབ་པ་གང་ཡང་ཡོད་མ་རེད། ག་རེ་བསླབ་ཡོད་རེད་ཟེར་ན། ལུས་སྦྱིན་པ་ཡང་གཏོང་ཡོད་རེད། ཁ་ལག་སྦྱིན་པ་ཡང་གཏོང་ཡོད་རེད། སྟོང་པ་ཉིད་ཡང་སྒོམ་ཡོད་རེད། སེམས་ཅན་གཞན་དག་གི་དོན་དག་ཡང་སྒྲུབ་ཡོད་རེད། ད་རྒྱལ་སྲས་བྱང་ཆུབ་སེམས་དཔའི་གི་ཅིག་གཞན་ཕན་འདི་སྒྲུབ་དང་འདི་མ་སྒྲུབ་ཟེར་གྱི་ལབ་ཡག་གི་ཡོད་མ་རེད། དེ་ནི་གང་ཡང་ཡོད་མིན་ཏེ། དེ་འདྲའི་ཡོད་མ་རེད། འདི་བྱུང་ཡོད་མ་རེད། འདི་ལབ་ཡོད་མ་རེད། དེ་ལྟར་གནས་པའི་མཁས་པ་ལ་ཟེར་བ། ད་དེ་འདྲའི་གི་གནས་དེ་ག་དེ་ཚོ་ལ་མཁས་པ་ལབ་རེད་ཟེར་བ། ད་གར་སྦྱིན་པ་གཏོང་ཚུལ་ཁྲིམས་སྲུང་གཞན་དག་གི་དོན་དག་སྒྲུབ་སྟེ་བསོད་ནམས་མི་འགྱུར་གང་ཡང་མེད་ཟེར་བ། ད་དེ་འདྲའི་གི་ག་རེ་ཟེར་ན་པེག་ཊིས་བྱེད་ཐུབ་པ་ཡིན་ན་བསོད་ནམས་མི་དགོས་ཟེར་ན། སླེབས་ཡོང་གི་རེད་ཟེར་ཡ་ཇོ། ང་ཚོ་དཀའ་ལས་རྒྱབ་པ་ཡིན་ན་བསོད་ནམས་མི་འགྱུར་བ་ཡོད་མ་རེད། ག་རེ་ཡིན་ན་སླེབས་རེད་ཟེར་ཡ་ཇོ། ང་ཚོ་སོ་སོ་དཀའ་ལས་རྒྱབ་ཐུབ་པ་ཡིན་ན་དེ་ཚོ་མི་དེ་ཚོ་དེ་འདྲ་ལབ་མིན་ན། སོ་སོ་དཀའ་ལས་རྒྱབ་ཐུབ་ན་པེ་ཤག་མི་དགོས་ལབ་ན་སླེབས་ཡོང་གི་རེད་ཟེར་ལབ་མི་འདུག་སོ་སོ་དཀའ་ལས་མ་རྒྱབ་ན་ག་སྲིད་དུ་ཁྱེད་རྒྱབ་པ་ཡིན་ན་པེ་ཤག་སླེབས་ཡ་ཡོད་མ་རེད། གང་ལྟར་སོ་སོ་རང་གི་དཀའ་ལས་རྒྱབ་དགོས་ཀྱི་རེད་ད་ཟེར་ལབ་མི་འདུག་འོ་དེ་འདྲའི་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱིས་གི་ཨ་ནི་ཆོས་དེ་མི་བསླབ་པ་འདི་མི་བསླབ་དེ་འདི་མི་བསླབ་ཟེར་བ་མེད་པ་ཅིག་བསླབ་ཡོད་རེད། དེ་བསླབ་ཡོད་པ་ཡིན་ཙང་ཁོང་ཚོ་ལ་བསོད་ནམས་མི་འགྱུར་ཟེར་བ་དེ་རྩ་བ་ཉིད་དུ་ཡོང་མ་རེད་ཟེར། ཡོད་ཡོད་པ་རེད་རོ། རྒྱུ་དངོས་ལ་སོང་ན་འབྲས་བུ་དེ་ཡོད་ཡོད་རེད་ཟེར། ད་དེ་ང་ཚོ་དེ་ཆོས་སྐད་ཆ་མ་རེད་རོ། འཇིག་རྟེན་ལ་སྐད་ཆ་བཤད་ན་ད་ག་རོ་རེད། ལོ་ཆུང་ཆུང་སྐབས་ལ་སློབ་སྦྱོང་ཡག་ཐག་ཆོད་ཅིག་བྱེད། ཨ་ནི་ཀྱི་ལས་ཀ་དང་ཡག་ཐག་ཆོད་ཅིག་བྱེད། ཨ་ནི་ལོ་རྒས་འཁོགས་ཆགས་ཚར་དུས་ལྷུག་ལྷུག་ཅིག་ཡོང་ཡོད་རེད། རེད་བ། ཁོ་ག་རེ་ཟེར་ན་དཀའ་ལས་བརྒྱབ་ཚར་བ། དཀའ་ལས་བརྒྱབ་ཚར་བ་ཡིན་ཙང་འབྲས་བུ་དེ་ཡོང་ཡོད་རེད། ཨ་ནི་ལོ་ཆུང་ཆུང་སྐབས་ལ་སྐྱིད་པོ་ང་ས་གཏོང་། ད་ག་རེ་ཡིན་ན་ཡིན། ད་དེ་འདྲ་རེད་ཟེར། ད་ཁ་ཤས་ཆུ་བོ་ད་མ་རེད་དེ་ཆུ་ཁ་ལ་གཡར་བྱས་ན། ད་ག་དུས་ཤི་བ་ཧ་གོ་ཡ་ཡོད་མ་རེད། མི་ཟེར་བ་དེ་གལ་མེད་བ། སྐྱིད་པོ་བཏང་དགོས་རེད་ཟེར་ཡ་ཅིག་ཡོད། དེ་འདྲས་བྱས་ན་ཨ་ནི་ཤི་ག་ལ་མོ་ཤི་མ་ཤི་མྱོང་ཡ་ཅིག་ཡོད། ཧོམ་ལེས་ཆགས་ནས་ཤི་མ་ཤི་མྱོང་ཡག་ཅིག་ཡོད། འོ་དེ་འདྲ་བྱེད་ཡག་ཡོད་མ་རེད་ཟེར་ལབ་པ་རེད་བ། ག་ཟེར་ན་ལོ་11་སྒང་ལ་སློབ་སྦྱོང་བྱེད་དགོས་རེད། དཀའ་ལས་རྒྱབ་དགོས་རེད། བློ་འགྱོད་མེད་པ་བྱས། ཁོ་ལམ་འགྲོ་མ་ཀྱོག་ཀྱོག་གཅིག་ཟ་གཉིས་ཟ་ཁོ་ཡོང་སྲིད་ཀྱི་རེད། དཔེ་མཚོན་སྡུག་ཅག་དེ་འདྲ་ལབ་ཡག་ཡོད་རེད། སྔོན་མ་དེ་འདྲས་ང་མི་གཅིག་གིས་དེ་འདྲས་ལབ་སོང་། ཁོ་ལོ་ཆུང་ཆུང་རེད། དགོན་པའི་ནང་ལ་མར་སོང་བལ་ཡུལ་དེ་བ་ལ་འགྲོ་བསྡད་ཡོད་རེད། སློབ་སྦྱོང་ཏོག་ཙམ་བྱེད་དགོས་རེད་ལབ་ཡིན། ཁྱོད་རང་ལོ་ཆུང་ཆུང་རེད་བ་ལབ་ཡིན། དགོན་པའི་ནང་ལ་མར་ཐོན་ཚར་ན་སློབ་སྦྱོང་ཏོག་ཙམ་བྱེད་ན་ཡག་པོ་ཡོད་རེད་ལབ་ཡིན། སློབ་སྦྱོང་བྱས་ནས་ཞུ་ཞུ་བྱེད་ཡག་ག་ཡོད་རེད་ད། མི་ལ་བལ་ཡུལ་ལས་ཆུ་ཐད་སྐོར་ར་འགྲོ་སའི་ལམ་ཁ་དེ་བ་ལ་ཕ་ཡུལ་ཨ་མདོ་རེད་དེ་ཅོག་རྒྱ་མཚོ་ཟེར་ཡག་ཅིག་ཡོད་རེད། ཚོང་པ་སྐད་གྲགས་ཆེན་པོ་རེད། ཚོང་པ་སྐད་གྲགས་ཆེན་པོ་རེད་དེ། བལ་ཡུལ་འདིའི་ནང་ལོགས་ལ་བོད་པའི་གི་ཚོང་པ་ནང་ལ་སྐད་གྲགས་ཆེ་ཤོས་དེ་ཨ་མདོ་རྒྱ་མཚོ་རེད་ཟེར། སའི་ཕ་སྐྱེས་ཁོ་རང་གི་མིང་ཡག་པོ་བྲིས་ཤེས་ཀྱི་མ་རེད་ད་ཟེར། ད་སློབ་སྦྱོང་མིན། ང་ཚོ་གི་ཕ་ཡུལ་གཅིག་པ་ཅིག་ཡོད་རེད། སློབ་སྦྱོང་གཅིག་མེད་ཀྱོག་ཅིག་ཡོད་རེད། ཚོང་གང་ལ་གང་འཚམ་ཨོ་སི་ཕོག་ཡོད་རེད་ཁོ་དེའི་སྐབས་ལ། ཨ་ནི་དེའི་དཔེ་མཚོན་རེད་ད། ང་ཚོ་ཕ་ཡུལ་གཅིག་པ་ནང་ལ་སློབ་སྦྱོང་མེད་དགོས་ན་ཁོ་རེད། ཡིན་ན་ཡང་ཚོང་རྒྱག་ནས་ད་ལྟ་དཔལ་འབྱོར་དྲག་ཤོས་ཅིག་ཁོ་རེད་བ་ཟེར། ཨ་ནི་འདི་ཡིན་པ་ཡིན་ཙང་སློབ་སྦྱོང་ཟེར་བ་དེ་ཞེ་དྲག་ཞེ་དྲག་དེ་འདྲས་དེ་འདྲས་ཀྱི་རེད་ལབ་སོང་། ངས་གི་དེ་ལབ་ཡིན། ཨ་མདོ་རྒྱ་མཚོ། བལ་ཡུལ་དེའི་ཚོང་པ་དེ་ཚོ་ནང་ལ་བོད་པའི་ཚོང་པ་ནང་ལ་ཚོང་པ་ཆེ་ཤོས་ཆགས་ཡོད་པ་ཡིན་ན། སློབ་སྦྱོང་མེད་ནས་ཚོང་ཕོག་བསྡད་ཀྱོག་མ་རེད་ད་ལབ་ཡིན་དེ་ཁྱོད་རང་། ཁྱོད་རང་དེ་སློབ་སྦྱོང་མེད་པ་ལ་སློབ་སྦྱོང་མེད་པའི་རྒྱུ་མཚན་ལ་བརྟེན་ནས་ཚོང་པ་ཆེན་པོ་ཆགས་ཀྱོག་མ་རེད་ད་ལབ་ཡིན། ཁོ་ལྷན་སྐྱེས་ཀྱི་རྣམ་འགྱུར་དེ་ཡོད་རེད་ལབ་ཡིན། ཁོ་ལ་དེའི་སྐོར་ལ་སློབ་སྦྱོང་ཅིག་བྱས་པ་ཡིན་ན། བལ་ཡུལ་ཁོ་རང་ལ་སྐད་གྲགས་ཡོད་རེད་ལབ་ཡིན་ཏེ། ཁོ་སློབ་སྦྱོང་མེད་པ་ཡིན་ཙང་བོད་པའི་ནང་ལོགས་མ་གཏོགས་སྐད་ཆ་བཤད་ས་ལྷག་ཡོད་མ་རེད་ལབ་ཡིན་ཁོ་ད་ལྟ། ད་རྣམ་འགྱུར་ལྷན་སྐྱེས་ཀྱི་རྣམ་འགྱུར་དེ་འདྲ་ཅིག་ཡོད། དེའི་སྐོར་ལ་སློབ་སྦྱོང་ཅིག་ཡོད་པ་ཡིན་ན། བལ་ཡུལ་རྒྱལ་ཁབ་ཁོ་རང་ནང་ལ་ཚོང་པ་སྐད་གྲགས་ཆེན་པོ་ཆགས་རེད་ལབ་ཡིན་ཁྱོད་རང་། དེ་སློབ་སྦྱོང་མེད་པའི་བཀའ་དྲིན་ལ་བརྟེན་ཏེ་ཕྱུག་པོ་ཆགས་ཀྱོག་མ་རེད་ད་ལབ་ཡིན། དཔེ་མཚོན་རེ་རེ་གཉིས་རེ་ཡོང་དུས་ཁ་ཤས་དེ་འདྲས་ལབ་དེ་ད་ཡང་དཔེ་མཚོན་ཕན་མ་ཐོགས་ཀྱི་དཔེ་མཚོན་རེ་གཉིས་ཟེར་དེ་འདྲས་ཡར་ལབ་བྱས་ཏེ་མི་གང་ག་མར་ལབ་ལོག་པ་ཁྲིད་བྱས་ཏེ་ཨོ་དེ་འདྲས་ལབ་དེ་རེད་ད། ད་བསོད་ནམས་མི་འགྱུར་བ་ཡོད་མ་རེད་ཟེར་བ། བསོད་ནམས་ཡོད་ཡོད་རེད་ཟེར་ལབ་ཀྱི་ཅིག་རེད་བ། ཨ་ནི། ཤེས་ལས་ཀྱི་སློབ་པ་ཡིན་ན། ཤེས་ལས་དེ་བཅའ་ཤེས་ཞེ་དྲག་བྱས་མི་འདུག་ཡི་གེ་དེ་ཀློག་རྒྱུ་དགོས་ས་མ་རེད། ལགས་སེ། རྒྱལ་སྲས་སེམས་དཔའ་རྣམས་ཀྱིས་མི་བསླབ་པའི་ཤེས་བྱ་དེ་ནི་གང་ཡང་ཡོད་པ་མིན་ཏེ། གནས་མཐའ་དག་ལ་སློབ་པ་དེ་ལྟར་གནས་པའི་མཁས་པ་ལ་བསོད་ནམས་སུ་མི་འགྱུར་བའི་བྱ་བ་གང་ཡང་མེད་པས་མ་དད་པ་བསྐྱེད་པར་མི་བྱའོ། འོ་ཡ། གསུམ་པ། རྒྱལ་སྲས་བྱང་ཆུབ་རྣམས་ཀྱིས་མི་བསླབ་པའི་གི་ཤེས་ཡ་དེ་ནི་ད་ཁོ་གི་སློབ་སྦྱོང་མ་བྱས་པ་པྲེག་ཊིས་མ་བྱས་ཀྱང་གང་ཡང་ཡོད་པ་མིན་ཏེ། ད་གང་ག་བྱུང་རེད་མ་བྱུང་ཟེར་ཡ་གཅིག་ཡོད་མ་རེད་ཟེར་རོ། གནས་མཐའ་དག་ལ་སློབ་པ་དེ་ད་གནས་ཟེར་དུས་དེ་ལབ་རོ། སྦྱོང་ཡག་ལབ་རོ། ངེད་ཚོ་དེ་གནས་ཟེར་བ་དེ་ད་ལྟ་ཨོབ་ཇེག་ཊི་ཟེར་བའི་སོང་ནས་ངེད་ཚོ་སློབ་ཚན་དེ་ལ་སབ་ཇེག་ཊི་ལབ་མི་འདུག་དབྱིན་ཇིའི་སབ་ཇེག་ཊི། ཨ་ནི་ག་རེ་ཟེར་ན་ཚན་རིག་ཟེར་ཡག་ཅོ་ཚན་རིག་དང་བོད་ཡིག་དང་ཨ་ནི་གཅིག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 ་ལབ་འདུག་དེ་ལ་གནས་ཟེར་ལབ་རོ། རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱིས་སྦྱིན་པ་གཏོང་རེད། ཚུལ་ཁྲིམས་སྲུང་རེད། བཟོད་པ་སྒོམ་གི་རེད། ག་རེ་ཡིན་ན། བྱ་བ་ག་རེ་ཡིན་ན་སྦྱོང་རེད། སློབ་པ་དེ་ལྟར་གནས་པའི་གི་མཁས་པ་ལ་ད་ཁོ་མཁས་པ་རེད་ཟེར་བ། གང་ག་སྦྱོང་མཁན་གི། དེ་ལ་བསོད་ནམས་མི་འགྱུར་བའི་གི་བྱ་བ་གང་ཡང་མེད་པས། ད་དེ་ལ་འབྲས་བུ་མེད་ཟེར་བ་དེ་ཡོང་ཡ་མེད་ཟེར་བ་དེ་འབྲས་བུ་མི་ཐོབ་ཟེར་བ་དེ་དཔེ་མི་སྲིད་རེད་ཟེར་བ། ད་དེ་རེད་བ། ང་ཚོ་མིའི་སློབ་སྦྱོང་ཡོད་ཀྱོག་འཇོན་ཐང་ཡོད་ཀྱོག་ཅིག་ན་དེ་ལ་དཔལ་འབྱོར་མེད་ཟེར་བ་ཅིག་ད་དེ་ལ་ད་རེས་གཉིས་སུ་ལམ་འགྲོ་མ་སྐྱོ་བ་ཡོང་སྲིད་གི་རེད་མ་གཏོགས་ཁོ་ཡོད་ཡོད་རེད། ད་དེ་རེད་བ། འོ་དེའི་རེད་དུ་དེ་ལབ་རེད་རོ། རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་ལ། དེ་ལ་མ་དད་པ་མི་བྱེད་སྐྱེ་བ་མ་དད་པ་མི་བྱའོ་ཟེར། དེ་ལ་ཨ་ནི་ཆོས་ཡོད་མ་རེད་ཟེར་ལབ་ཡ་ཡོད་མ་རེད་ཟེར། མ་དད་པ་སྐྱེ་ཟེར་བ་དེ་ཇེ་ནེ་རེཊ་བྱེད་རོ། ད་དེའི་འོག་མ་དེ་ལ་ཆེད་དུ་བྱ་བ་ཟེར། ད་དམིགས་ཡུལ་ཟེར་པུར་པོ་སི་ལབ་རོ། ཆེད་དུ་བྱ་བ་ཟེར་བ་དེའི་གི་དོན་དག་ལ་ག་རེ་ཟེར་ན་པུར་པོ་སི་ལབ་རོ། དགེ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྔོ་བ། ད་དགེ་བ་བསགས་བསགས་པའི་གི་གཞུག་ལ་བསྔོ་དགོས་རེད་ཟེར་ལབ་རོ། ཌེ་ཌི་ཀེཊ་ལབ་མ་རེད། ང་ཚོ་དབྱིན་ཇི་སྐད་ནང་ལ་བྱས་ན་ཌེ་ཌི་ཀེ་ཤན་ལབ་རོ། ད་དེ་ཡང་བསྔོ་དགོས་རེད། ཌེ་ཌི་ཀེ་ཤན་ཟེར་ཡག་ཅོ་བསྔོ་དགོས་རེད། དགེ་བ་བསགས་བསགས་པའི་གཞུག་ལ། ད་འདི་རོ་ང་ཚོ་ཡང་པ་རོ་ཅིག་ལ་འདི་ལབ་ནོ་ང་ཚོ་དེ་ཆགས་ཆགས་རོ། དཔལ་འབྱོར་ཡག་པོ་ཅིག་བཟོ་ཐུབ་པ་ཡིན་ན། དཔལ་འབྱོར་དེ་བེད་སྤྱོད་གཏོང་ཤེས་པ་ཅིག་དགོས་རེད་ཟེར་ལབ་འདུག་ཡོང་། ཁ་ཤས་ཟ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 ་བྱས། ཡང་གཅིག་ཟ་གཅིག་མ་ཁྲ་བ་བྱས་ནས་དཔེ་ཟ་བྱས་ནས་ཨ་ནི་ཤི་འགྲོ་གི་འདུག་ཡང་པེ་ཤག་དེ་ད་པེ་ཤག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 ་སོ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 ་གི་ཟ་མ་ག་མི་ལ་སྤྲད་མ་ཁྲ་ཅེ་ཅེ་མ་པེ་ཤག་རྐྱང་རྐྱང་ཟ་པེ་ཤག་རྐྱང་རྐྱང་ཟ་ཉི་མ་གཅིག་ལ་ཤི་འགྲོ་གི་འདུག་འོ་དེ་བྱེད་ཡ་ཡོད་མ་རེད་ཟེར་ལབ་རོ། ག་རེ་ཟེར་ན་སོ་སོ་པེ་ཤག་ཟ་ཀྱང་དེ་ཀྱང་དེ་བེད་སྤྱོད་གཏོང་དགོས་རེད། བེད་སྤྱོད་གཏོང་ས་ཅིག་ལ་བེད་སྤྱོད་གཏོང་དགོས་རེད་ཟེར་རོ། དེ་ངེས་པར་དུ་གཏོང་དགོས་རེད། ཁོ་རྗེས་མ་མ་འོངས་པ་ལ་སྐྱེ་ཡོད་རེད། རྗེས་མ་མ་འོངས་པ་ལ་སྐྱེ་ཡོད་རེད་རྐྱང་རྐྱང་ལབ་བསྡད་པ་ཡིན་ན་དེ་ཆོ་ཞེ་དྲག་ཡོད་མ་རེད། ག་རེ་ཟེར་ན་རྗེས་མ་མ་འོངས་པ་ལ་འགྱུར་བ་འགྲོ་འགྲོ་རེད། དཔེར་ན་ང་ཚོ་རྒྱ་གར་ལུང་པ་སླེབས་པའི་སྐབས་ལ། དང་པོ་རྒྱ་གར་ལུང་པ་སླེབས་པའི་སྐབས་ལ་ད་དེའི་སྐབས་ལ་པེ་ཤག་ཏོག་ཙམ་ཡོད་པ་ཡིན་ན་ཅིག་ཟ་ཅིག་བྱས་བསྡད་པ་ཡིན་ན། ཐུག་པ་ཕོར་པ་གང་ལ་སྒོར་མོ་2་ཙམ་རེད་ཤག་སྐབས་དེ་དུས་རེད། ད་སྒོར་མོ་2་ཙམ་རེད་ཤག་ད་དེའི་སྐབས་ལ་སྒོར་མོ་2000་ཙམ་ཡོད་ན་ཞེ་པོ་རེད། ད་དེ་ཅིག་ཟ་བསྡད་པ་ཡིན་ན་དེ་ཕར་བེང་ནང་ལ་བཅུག་ཅིག་དེ་བསྡད་པ་ཡིན་ན་ཁྲི་གཅིག་ཡོད་ན་ཅིག་བཅུག་བསྡད་ན་ཞེ་པོ་རེད། ཅིག་མ་ཟ་ཅིག་ཅིག་ཟ་ཅིག་ཟ་བསྡད་པ་ཡིན་ན། ད་ལྟ་ཐུག་པ་ཕོར་པ་གང་ལ་སྒོར་མོ་120 30། ཆོ་ཆེ་ཡོད་མ་རེད། སྐབས་དེ་དུས་ལ་ཁོ་དུས་ཚོད་དེའི་སྐབས་ལ་པེ་ཤག་དེ་བེད་སྤྱོད་གཏོང་གི་གཏོང་གི་བྱས་པ་ཡིན་ན། ཨ་ནི་ཐུག་པ་མང་པོ་བཏུང་ཡག་རག་ཡོད་རེད། སྒོར་མོ་100་འོང་ན་ཐུག་པ་མང་པོ་བཏུང་ཡག་རག་ཡོད། སྒོར་མོ་1000་བྱུང་ན་དཔེ་ལྷུག་ལྷུག་བྱས་ནས་ཟ་ཡག་ཡོད་རེད། ད་ནི་སྒོར་མོ་1000་བྱུང་ན་ཐུག་པ་ཕོར་པ་བརྒྱད་ཙམ་མ་གཏོགས་རག་ཡོད་མ་རེད། ཨ་ནི་གལ་ཁུ་ཆུ་མི་འདུག་ཁོ་དུས་ཚོད་དུས་ཚོད་ལ་དཔལ་འབྱོར་ཟེར་བ་དེ་བེད་སྤྱོད་གཏོང་དགོས་རེད། བཟོ་ཡག་དེ་ཡང་ལས་ཀ་ལས་ཡག་དེ་ཡང་ལས་དགོས་རེད། བེད་སྤྱོད་གཏོང་ཡག་དེ་ཡང་གཏོང་དགོས་རེད། ཁོ་དེ་འདྲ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 ་འཇིག་རྟེན་འཁོར་བ་ཟེར་བ་དེ་འགྱུར་བ་འགྲོ་འགྲོ་འདུག་ཁོ་ཅིག་མ་འོངས་པ་ལ་ཅིག་ཞུ་བྱེད་དེ་ཡིན་ཟེར་ན། དེ་ཟ་ཡག་བཏུང་ཡག་མ་རག་པ་ཤི་འགྲོ་ཡག་ཅིག་རེད། དེ་ནང་བཞིན་དགེ་བ་བསགས་བསགས་བསགས་བྱེད། སེམས་ཅན་ལ་མ་བསྔོ་བ་ང་རང་ཐར་པ་ཐོབ་ཡག་ཁོ་ནའི་ཆེད་དུ་ཡིན་ཟེར་ལབ་བསྡད་པ་ཡིན་ན་དེ་ཆོ་ཡོད་མ་རེད་ཟེར་ལབ་པ་རེད་རོ། ག་རེ་ཟེར་ན། དགེ་བ་སེམས་ཅན་ཐམས་ཅད་ཀྱི་ཐོག་ཏུ་བསྔོ་བ་ཟེར་བསྔོ་དགོས་རེད། ཐེག་པ་ཆེན་པོ་གི་བཤེས་གཉེན་དང་བསླབ་པ་ནམ་ཡང་མི་འདོར་བ། ད་དགེ་བའི་བཤེས་གཉེན་བསྟེན་ཚུལ་ཟེར་བ་དེ་རེད་རོ། དགེ་རྒན་བསྟེན་ཚུལ་ལབ་རོ། དགེ་རྒན་ག་འདྲ་ག་འདྲ་བསྟེན་དགོས་རེད་ཟེར་བ་དེ་གཅིག་རེད་བ། ད་དང་པོ་དེ་ལ་དགེ་བ་སེམས་ཅན་ཐམས་ཅད་ཀྱི་ཐོག་ཏུ་བསྔོ་བ། དགེ་བ་བསགས་བྱ་རྒྱུ་དེ་ད་སེམས་ཅན་ཐམས་ཅད་ཕན་ཐོགས་པར་ཤོག་བསམ་པའི་བསམ་བློ་གཏོང་དགོས་རེད་ཟེར་བ། དགེ་བ་བསགས་བྱ་རྒྱུ་སོ་སོ་ཆོས་བྱེད་བྱ་རྒྱུ་དེ་ང་གཅིག་པུ་བདེ་བ་ཐོབ་པར་ཤོག་ང་གཅིག་པུ་སངས་རྒྱས་པར་ཤོག་བསམ་ཡ་ཡོད་མ་རེད། སེམས་ཅན་ཐམས་ཅད་སངས་རྒྱས་པར་ཤོག་བསམ་དགོས། དངོས་སམ་ཡང་ན་བརྒྱུད་ཀྱང་རུང་། དངོས་སུ་སོ་སོ་གི་སེམས་ཅན་དོན་ལས་གཞན་མི་བགྱིད། ད་དངོས་སུ་ཕན་ཐོགས་ཡོད་ན་རེད། ཌའི་རེག་ཊི་ཡིན་ན་རེད། ཨིན་ཌའི་རེག་ཊི་ཡིན་ན་རེད། གང་ལྟར་སེམས་ཅན་ལ་ཕན་ཐོགས་ཡག་གི་ཆེད་དུ་ཅིག་བྱེད་དགོས་རེད་ཟེར། ལས་ཀ་ག་རེ་དང་ག་རེ་ཡིན་ན་དངོས་སམ་ཟེར་དུས་ཌའི་རེག་ཊི་ལབ་རོ། ཨ་ནི་བརྒྱུད་ཀྱང་ཟེར་དུས་ཨིན་ཌའི་རེག་ཊི་ལབ་རོ། རུང་ཟེར་དུས་ག་རེ་ཡིན་ན་རེད་ཟེར། ད་ག་རེ་ཡིན་ན་ཡིན་ཆོག་རེད། སེམས་ཅན་དོན་ལས་གཞན་མི་བགྱིད། སེམས་ཅན་གྱི་དོན་དག་བྱེད་དགོས་རེད། པར་པོ་སི་དེ་སེམས་ཅན་ཐམས་ཅད་ཀྱི་དོན་དུ་སེམས་དགོས་རེད། གཞན་མ་གཏོགས་པ་ལ་ད་ག་ས། དེ་ག་རེ་ཟེར་ན་དཀའ་ལས་བརྒྱབ་བསྡད་ཡ་ཡོད། བགྱིད་ཟེར་བ་དེ་དཀའ་ལས་བརྒྱབ་པའི་དོན་དག་རེད་བ། སེམས་ཅན་ཁོ་ནའི་དོན་གྱི་ཕྱིར། འགྲོ་བ་སེམས་ཅན་ཐམས་ཅད་ཀྱི་དེ་ཁོ་ནའི་གི་ཆེད་དུ་ཡིན་བསམ་པའི་གི་བསམ་བློ་གཏོང་དགོས་རེད། ཆོས་བྱེད་པའི་གནས་སྐབས་སུ་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་གྱི་ཕྱིར། ཐམས་ཅད་བྱང་ཆུབ་ཕྱིར་བསྔོ་བའོ། ཐམས་ཅད་བྱང་ཆུབ་ཕྱིར་བསྔོ། འགྲོ་བ་སེམས་ཅན་ཐམས་ཅད་བྱང་ཆུབ་ཐོབ་པར་ཤོག་ཟེར་དུས་སངས་རྒྱས་པར་ཤོག་ལབ། བྱང་ཆུབ་ཟེར་བ་དེ། བྱང་ཟེར་བ་དེ་སྡིག་པ་ཐམས་ཅད་མེད་པར་བྱེད་པ་དེ། ཆུབ་ཟེར་དུས་ཆོས་ཐམས་ཅད་ཧ་གོ་བ། བྱང་ཆུབ་ཟེར་དུས་དེ་ལབ་པ་རེད། བྱང་ཟེར་བ་དེ་སྡིག་པ་ཐམས་ཅད་ཕི་ཡུར་ཟེར་བའི་བཟོ་འདྲ་རོ། སྡིག་པ་ཐམས་ཅད་ཕར་མེད་པ་ཆགས་ནས་ཕི་ཡུར་ཆགས་བྱེད། ཨ་ནི་ཆུབ་ཟེར་དུས་ཆོས་ཐམས་ཅད་ཧ་གོ་བ་ཨན་ཌར་སི་ཊེན་ཌི་ཆགས་འགྲོ་དུས། འོ་དེ་སེམས་ཅན་ཐམས་ཅད་སངས་རྒྱས་ཡག་གི་ཆེད་དུ། སེམས་ཅན་ཐམས་ཅད་བྱང་ཆུབ་ཐོབ་ཡག་གི་ཆེད་དུ་ངས་དགེ་བ་བསགས་བྱ་རྒྱུ་དེ་བསྔོ་གི་ཡིན་ཟེར་ནས། ཨ་ནི་ཡར་དེ་འདྲ་ཅིག་བསམ་བློ་གཏོང་དགོས་རེད་ཟེར་བ། དཔེ་དེབ་ཀྱི་ཀློག་ཞིག་ཉུང་ཉུང་ཅིག་འདུག་ད། དངོས་སམ་ལ་དེ་ར་གི་ཤི་ལ། དངོས་སམ་ཡང་ན་བརྒྱུད་ནས་སེམས་ཅན་གྱི་དོན་དུ་གྱུར་ཀྱང་རུང་། སེམས་ཅན་གྱི་དོན་ལས་བྱ་བ་གཞན་མི་བྱེད་ཅིང་། སེམས་ཅན་ཁོ་ནའི་དོན་གྱི་ཕྱིར་དུ་དགེ་བ་ཐམས་ཅད་བྱང་ཆུབ་ཀྱི་ཕྱིར་དུ་བསྔོའོ། འོ་ད་རེད་འདྲེ། སོ་སོ་གི་ཌའི་རེག་ཊི་བྱས་ན་རེད། ཨིན་ཌའི་རེག་ཊི་བྱས་ན་རེད། བྱ་བ་ག་རེ་ག་རེ་ཡིན་ན་སེམས་ཅན་ཐམས་ཅད་ཕན་ཐོགས་ཡག་གི་ཆེད་དུ་ལས་ཀ་ཅིག་བྱེད་དགོས་རེད། དེ་མ་ཡིན་པའི་ལས་ཀ་བྱེད་ཡ་ཡོད་མ་རེད། དེ་བྱས་བཞག་ཆོག་དེ་འགྲོ་བ་སེམས་ཅན་ཐམས་ཅད་སངས་རྒྱས་པའི་གི་ཆེད་དུ་བྱེད་ཀྱི་ཡོད། འགྲོ་བ་སེམས་ཅན་ཐམས་ཅད་སངས་རྒྱས་པར་ཤོག་སྨོན་ལམ་དེ་བརྒྱབ་ནས་བྱེད་དགོས་རེད། བསྔོ་བ་ཟེར་བ་དེ་ཌེ་ཌི་ཀེ་ཤན་ཟེར་བ་དེ་དེ་ལབ་དགོས་རེད་རོ། འོ་ད་དེའི་གི་པར་པོ་སི་འདྲ་བོ་དེ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་ཐོགས་བསྟན་པ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན་ཅིང་། རྣམ་དཀར་ཕྲིན་ལས་ཕྱོགས་བཅུར་རྒྱས་པ་དང་། བློ་བཟང་བསྟན་པའི་སྒྲོན་མེ་གསལ། འགྲོ་བའི་མི་ཟད་རྟག་ཏུ་གནས་གྱུར་ཅིག་ལགས་སོ།